འོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉིད་ཀྱིས་གཞན་བསྟན། རྫོགས་པའི་སངས་རྒྱས་རྣམས་ཀྱིས། སྟོན་པ་དེ་ལ་ཕྱག་འཚལ་ལོ། ལགས་སོ། ད་ཐོག་མར་དེ་ལ་བརྙན་འཕྲིན་དེ་གསན་གཟིགས་གནང་མཁན་ཡོངས་ལ། དེ་ནས་མཛའ་བརྩེ་དང་འབྲེལ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དེ་འདྲ་ཞུ་ཡ་ཡིན། དེ་ནས་དེ་རིང་ད་ད་ལོ་རང་གཞུང་གི་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་གི་ལོ་འདི་ལ། དེ་ནས་གོང་ས་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་བྱེད་པའི་གི་ལས་རིམ་གྱི་ནང་དུ་ལ་ཡ། དེ་ནས་རང་རེའི་གཞོན་སྐྱེས་རྣམས་ལ། དེ་ནས་ནང་ཆོས་ཀྱི་གོ་རྟོགས་སྤེལ་བར་བྱེད་པའི་གི་ལས་རིམ་ཅིག་དེ་འདྲ་བྱས་ནས་བསྒྲིགས་བྱས། དེ་ནས་ལས་རིམ་དེའི་བརྒྱུད་ནས། ད་ལྟ་ང་ཚོ་ཕ་ཡུལ་རྫོང་སར་བཤད་གྲྭ་གི་ནང་ལ་འདྲ་ཡིན་པ་ཡིན་ན་ཡང་། དེ་ནས་འདི་ནས་མཁན་པོ་དགེ་བའི་བཤེས་གཉེན་རྣམས་ཀྱིས་ནང་ཆོས་ངོ་སྤྲོད་བྱེད་དགོས་ཡོད་ཟེར་ཇི་ལྟར་ཕེབས་པ་ནང་བཞིན་གྱི། དེ་ནས་དེ་རིང་ངས་འདི་ནས་ག་རེ་ཟེར། ད་རྫོང་སར་བཤད་གྲྭ་གི་ནང་ནས། ང་ཚོ་ནང་ཆོས་གི་ག་རེ་ཟེར་དགོས་རེད། ད་གཞོན་སྐྱེས་ཐམས་ཅད་ལ་ནང་ཆོས་ངོ་སྤྲོད་བྱེད་ས་གི་བརྗོད་གཞི་འདི་ན་ལྔ་ཙམ་ཅིག་དེ་འདྲ་བྱས་ནས་གནང་ཤག་བརྗོད་གཞི་ལྔ་པོ་རེ་རེ་གི་ཐོག་ལ་འདྲ་ཡིན་པ་ཡིན་ན་ཡང་། དེ་ནས་ད་སྐར་མ་ཆུ་ཚོད་1་ལས་མ་མང་བ་བྱས་ནས་དེ་འདྲ་ཅིག་བཤད་དགོས་ཡོད་ཟེར་དེ་འདྲ་ཅིག་ཕེབས་གནང་མཛད་འདུག་ད་ཕེབས་པ་ནང་བཞིན་གྱི་དེ་རིང་བརྗོད་གཞི་དང་པོ་དེ་བསླབ་པ་གསུམ་པོ་ནང་ཆོས་ཀྱི་སྙིང་པོ་ཡིན་ཚུལ་ཟེར་རྒྱུ། འོ་དེའི་སྐོར་ནས་ད་སྐད་ཆ་ཁ་ཤས་ཅིག་ཞུ་ཡག་གི་འབད་བརྩོན་དེ་འདྲ་ཅིག་བྱེད་ཡག་ཡིན། དེ་ནས་ད་བསླབ་པ་གསུམ་པོ་དེ་ནང་ཆོས་ཀྱི་སྙིང་པོ་ཡིན་པའི་གི་ཚུལ་ཟེར། ད་བརྗོད་གཞི་དེ་དེ་རེད། དེ་ནས་ད་དེ་རིང་སྤྱིར་བཏང་ལས་རིམ་འདི་ཡང་གཙོ་བོ་རང་རེ་ན་གཞོན་ད་ནང་ཆོས་ཀྱི་གོ་རྟོགས་དེ་སྔ་རྒྱ་ཆེན་པོ་མེད་བསྡད་མཁན་དེ་ཚོ་ལ་གཙོ་བོ་དམིགས་བྱས་ནས། ལས་རིམ་དེ་བསྒྲིགས་པ་ཡིན་པ་ཡིན་དུས་ཙང་ན། ད་མ་ཅིག་འདི་ནང་ཆོས་ངོ་སྤྲོད་ཟེར་དགོས་ན་འདྲ། ནང་ཆོས་མ་བཤད་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ཅིག་ཏོག་ཙམ་ནམ་རྒྱུན་བཤད་གྲྭ་དང་མཚན་ཉིད་གྲྭ་ཆེན་པོ་ནང་དུ་ཆོས་བཤད་བྱེད་སྟངས་ནང་བཞིན་མ་ཡིན་པ། ཏོག་ཙམ་ཅིག་གོ་བདེ་བའི་གི་སྒོ་ནས་བཤད་གང་ཐུབ་ཐུབ་བྱེད་ཡག་གི་འབད་བརྩོན་བྱེད་ཡག་ཡིན། ད་ཡིན་ན་ཡང་དེ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ད་ཅིག་ཤེས་ཡོན་རེད། ཉམས་མྱོང་རེད། དེ་ཚོ་གི་སྒོ་ནས་དེ་ནས་ཅིག་ནང་ཆོས་དེ་ཅིག་སྟབས་བདེ་བོ་གོ་སླ་བོ་གི་སྒོ་ནས་མར་བཤད་དགོས་དུས་ཙང་ན། ལས་སླ་བོ་དེ་འདྲ་ཅིག་མ་རེད། ད་ཡིན་ན་ཡང་གང་ཐུབ་ཐུབ་དེ་འདྲ་ཅིག་འབད་བརྩོན་བྱེད་ཡག་དེ་འདྲ་ཅིག་ཡིན། དེ་ནས་དེ་འབད་བརྩོན་བྱེད་དུས་འདྲ་ཡིན་པ་ཡིན་ན་ཡང་ད་ཅིག་བཤད་མཁན་གྱི་འདྲ་ཡིན་ན་མ་མི་འཁྲུག་པ། བཤད་བདེ་ཡག་དང་། ཉན་མཁན་རྣམས་ཀྱི་ནང་ཡིན་ན་ཡང་སྟབས་བདེ་བའི་གི་ཆེད་དུ་འདྲ་ཡིན་ན། དོན་ཚན་འདྲ་རྣམ་པ་གཉིས་ཀྱི་སྒོ་ནས་མ་སྐད་ཆ་དེ་བཤད་ན་དྲན་སོང་། དོན་ཚན་དང་པོ་དེ་ད་བསླབ་པ་གསུམ་པོ་དེ་ནང་ཆོས་ཀྱི་སྙིང་པོ་ཡིན་པའི་གི་ཡིན་ལུགས་ངོ་མ་འདྲ་བོ་དང་། དེ་ནས་བསླབ་པ་གསུམ་པོ་དེ་ཉིད་ང་རང་ཚོ་ཆར་ཅན་དུ་ཆར་ཅན་གྱི་མི་ཚེ་གི་ནང་ལ་ཉམས་སུ་ལེན་ཟེར་ན་ཡང་འདྲ། མ་ལག་ལེན་གྱི་བསྟར་ཚུལ། ལག་ལེན་དུ་བསྟར་ཚུལ། འོ་དེ་འདྲའི་གི་བརྗོད་གཞི་འདྲ་བོ་རྣམ་པ་གཉིས་ཀྱི་སྒོ་ནས་ སྐད་ཆ་དེ་ཞུ་བའི་གི་འབད་བརྩོན་དེ་འདྲ་ཅིག་བྱ་ཡ་ཡིན། དེ་ནས་དང་པོ་ད་བསླབ་པ་གསུམ་པོ་དེ་ནང་ཆོས་ཀྱི་སྙིང་པོ་ཡིན་ཚུལ་ཟེར་ཡ་དེ་རེད། དེ་ནས་སྤྱིར་བཏང་སྐལ་བ་དང་ལྡན་པའི་གང་ཟག་བདག་ལེགས་སུ་འདོད་པ་དག་གིས་ག་རེ་དགོས་ཀྱི་ཡོད་རེད་ཟེར་ན། འཁོར་བའི་སྡུག་བསྔལ་མཐའ་དག་སྤོང་ཞིང་རྣམ་པར་གྲོལ་བའི་གི་གོ་འཕང་དེ་ཐོབ་པར་བྱེད་དགོས་ཀྱི་ཡོད་རེད། ད་དུང་མདོར་ཚུར་བསྡུས་བཞག་པ་ཡིན་ན། དེ་དགོས་ཡོང་དུས་དང་པོ་དཔེར་ན་ངས་དེ་ཞུས་ན་དྲན་སོང་། སྐལ་བ་དང་ལྡན་པའི་གང་ཟག་བདག་ལེགས་སུ་འདོད་པ་དག་གིས། དེ་སྐལ་བ་དང་ལྡན་པའི་གང་ཟག་ཟེར་རྒྱུ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ད་སྤྱིར་བཏང་སྐལ་བ་དང་ལྡན་པའི་གང་ཟག་དེ་ལ་ངོས་འཛིན་བྱེད་སྟངས་འདྲ་མི་འདྲ་མང་པོ་ཡོད་རྒྱུ་རེད། ད་ང་རང་ཚོ་ནང་པ་སངས་རྒྱས་པ་གི་རིང་ལུགས་ཟེར་ནའང་འདྲ། སངས་རྒྱས་པའི་གི་ལུགས་སྲོལ་གཞི་བཞག་བྱས་ནས་ཅིག་ཞུས་པ་ཡིན་ན། སྐལ་བ་དང་ལྡན་པའི་གང་ཟག་ཟེར་ཡ་དེ། དེ་ནི་སྤྱིར་བཏང་འགྲོ་བ་མི་ཞིག་ཡིན་པའི་གི་ཐོག་ལ། དེ་ནི་ག་རེ་ཟེར་དགོས་རེད། ད་སེམས་ཀྱི་བསམ་མནོ་འདོན་སོགས་ཀྱི་ཐོག་ནས་ཞུས་བཞག་པ་ཡིན་ན། དེ་ནི་རྐང་པ་གཉིས་བཙུགས་ནས་འགྲོ་མཁན་གཅིག་གི་ནང་དུ་འཇིག་རྟེན་འདིའི་ལོ་རྒྱུས་ཀྱི་ཐོག་ལ། དེ་ནི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་དེ་ལས་ལྷག་ཅིག་སུ་གང་ཡོད་མ་རེད་བསམ་པའི་གི་བསམ་མནོ་གི་འཁྱེར་ཕྱོགས་ཡིན་ན་རེད། ཡིད་ཆེས་བྱེད་སྟངས་ཡིན་ན་རེད། ད་དེ་འདྲའི་ཅིག་འཛིན་མཁན་ཅིག་ངེས་པར་ཅན་དུ་ཡིན་དགོས་རེད་བསམ་གྱི་ཡོད། ད་ནང་པ་སངས་རྒྱས་པའི་ཆོས་ལུགས་གཞི་བཞག་བྱས་ནས་ཞུ་ཡོང་དུས་ཙ་ན། ད་དེ་ག་རེ་ཟེར་གྱི་ཡོད་ཟེར་ཡོང་དུས་ཙ་ན། རྐང་པ་གཉིས་བཙུགས་ནས་འགྲོ་མཁན་ཅིག་གི་ནང་ནས། དེ་ནི་ད་ལུས་ངག་ཡིད་གསུམ་ཟེར། འཇིག་རྟེན་གྱི་ཁ་སྐད་སྒོ་ནས་བཤད་ཀྱི་ན་ད་སྐུ་གསུང་ཐུགས་གསུམ་ཟེར་བཤད་ཀྱི་རེད་བ། ད་ནམ་རྒྱུན་ལུས་ངག་ཡིད་གསུམ་གང་གི་ཐད་ནས་བཤད་བཞག་པ་ཡིན་ན་ཡང་། རྐང་པ་གཉིས་བཙུགས་ནས་འགྲོ་མཁན་གྱི་འཇིག་རྟེན་འདི་ཡི་ལོ་རྒྱུས་ཀྱི་ནང་དུ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་ལས། དེ་ནས་ལྷག་ཅིག་མཆོག་ཅིག་དེ་ལས་བླ་ན་མེད་པ་ཅིག་འཛིན་མཁན་ཅིག་ད་དེ་ཡང་ག་འདྲའི་གི་སྒོ་ནས་ཞུ་གི་ཡོད་ཟེར་ན། ཅིག་ཡང་མཁས་བཙུན་བཟང་གསུམ་གྱི་སྒོ་ནས་བཤད་ན་ཡང་འདྲ། མཁྱེན་བརྩེ་ནུས་གསུམ་གྱི་སྒོ་ནས་བཤད་ན་འདྲ། མཁྱེན་པ་དང་བརྩེ་བ་ནུས་པ། ད་གང་གི་ཐོག་ནས་བཤད་བཞག་པ་ཡིན་ན་ཡང་། དེ་ནི་འཇིག་རྟེན་འདིའི་ཐོག་ལ། ད་བདག་ཅག་གི་སྟོན་པ་ཟེར། ཡབ་རྒྱལ་པོ་ཟས་གཙང་མ་དང་ཡུམ་སྒྱུ་འཕྲུལ་ལྷ་མོ་གཉིས་ཀྱི་སྲས་སུ་ལུམ་བིའི་ཚལ་དུ་སྐུ་བལྟམས། དེ་ནས་རྡོ་རྗེ་གདན་ད་ལྟ་རྒྱ་གར་མ་ག་དྷ་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན། ད་ག་ནང་བཞིན་གྱི་ཝཱ་ར་ཎ་སི་ལ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་མཛད། དེ་ནས་རྩྭ་མཆོག་གྲོང་དུ་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་མཁན་གྱི་མཛད་ཆེན་བཞིའམ། མཛད་པ་12ཀྱི་ཚུལ་བསྟན་མཁན་གྱི་ད་སངས་རྒྱས་ཀྱི་ཡོད་རེད་བ། འོ་དེ་ལས་ཀྱང་ད་དེ་ལས་ལྷག་ཅིག་ཁོ་རང་གང་གི་ཐད་ནས་བཤད་བཞག་པ་ཡིན་ན་ཡང་། དེ་ལས་ལྷག་ཅིག་འཇིག་རྟེན་འདི་ཡི་ཐོག་ལ་དེ་ནས་སུ་གཅིག་ཡོད་མ་རེད་བསམ་པའི་གི་སེམས་དང་ལ་བསམ་མནོ་འདོན་ཕྱོགས་ཀྱི་སྒོ་ནས་ཡིན་ན་རེད། ལྟ་བ་འཁྱེར་སོ་གི་སྒོ་ནས་ཡིན་ན་རེད། དེ་འདྲའི་ཅིག་ངེས་པར་ཅིག་ཡོད་མཁན་ཅིག་ཡོད་པ་ཡིན་ན་དེ་སྐལ་བ་དང་ལྡན་པའི་གང་ཟག་ཟེར་ནས་ངོས་འཛིན་བྱེད་ཆོག་གི་རེད་གསུང་གི་འདུག་ད་དེ་འདྲའི་གི་རྐང་པ་གཉིས་བཙུགས་མཁན་གྱི་ནང་ནས་རྫོགས་པའི་སངས་རྒྱས་དེ་མཆོག་ཏུ་གྱུར་པ་བླ་ན་མེད་པ་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་དེ་ཡང་། ད་གཙོ་བོ་དེ་ང་རང་ཚོ་སེམས་ཅན་ཟེར་ཡོང་དུས་ཙ་ན་སེམས་དེ་རྒྱུད་ལ་ལྡན་མཁན་གྱི་གང་ཟག་ཐམས་ཅད་ལ་སེམས་ཅན་ཟེར་བཤད་ཀྱི་ཡོད་རེད། ད་སེམས་ཅན་གྱི་ཡིན་ནས་བཟུང་དེ་ལ་ཚང་མ་འདོད་སྟངས་འདྲ་བོ་ཅིག་གཅིག་པ་རེད། བདེ་བ་དང་སྐྱིད་པོ་ཅིག་སེམས་རྒྱུད་ལ་ལྡན་མཁན་གྱི་ཡིན་ནས་བཟུང་སྟེ་རང་རང་སོ་སོ་བདེ་བ་དང་སྐྱིད་པོ་ཡོང་བ་གི་ཅིག་འདོད་ཀྱི་ཡོད་རེད། ལུས་ཀྱི་ཐོག་གི་སྡུག་བསྔལ་དང་སེམས་ཀྱི་ཐོག་དཀའ་ངལ་སུ་གཅིག་གིས་འཕྲད་འདོད་ཡོད་མ་རེད། བྱས་ཙང་ད་དེ་འདྲ་ཅིག་གི་བདེ་བ་དང་སྐྱིད་པོ་ཡོང་ཡ་དང་སྡུག་བསྔལ་དེ་ཚོ་ཕར་བྲལ་བ་ཟེར་བའི་གི་ཐབས་ལམ་ཅིག་ཡོད་རེད་བ་མ། ལམ་ཁ་འདྲ་བོ་ཅིག་དེ་འདྲ་ཡིན་ན་ད་བཅོམ་ལྡན་འདས་ཀྱིས་མར་ལམ་སྟོན་བྱས་བཞག་རྒྱུ། བསམ་བཞག་རྒྱུ། དེ་ལས་ལྷག་ཙམ་ཅིག་ད་སོ་སོའི་ལུས་ཀྱི་སྟེང་གི་སྡུག་བསྔལ་ཡིན་ན་རེད། སེམས་ཀྱི་ཐོག་ནས་དཀའ་ངལ་ཡིན་ན་རེད། དེ་དག་སེལ་བར་བྱེད་པའི་ལ་བཅོམ་ལྡན་འདས་ཀྱིས་མར་ལམ་སྟོན་བྱས་བཞག་པའི་གི་དེ་ནི་ད་ཆོས་ཟེར་བཤད་ན་ཡང་འདྲ། སྡུག་བསྔལ་སེལ་དུས་འདི་འདྲ་བྱེད་དགོས་རེད། བདེ་བ་ཐོབ་ན་འདི་འདྲ་བྱེད་དགོས་རེད་ཟེར་མར་ལམ་སྟོན་བྱས་ཡོད་ཀྱི། དེ་ལས་ལྷག་ཅིག་དེ་ལས་མཆོག་ཏུ་གྱུར་པ་ཅིག་གང་ཡང་ཡོད་མ་རེད་བསམ་འཛིན་མཁན་ཅིག་དང་། དེ་ནི་དེ་འདྲ་བའི་གི་བཅོམ་ལྡན་འདས་ཀྱིས་མར་བསྟན་བཞག་རྒྱུ་གི་ལམ་ཟེར་ན་ཡང་འདྲ། ཆོས་ཟེར་ན་ཡང་འདྲ། ད་དེ་སོ་སོ་གི་ཅིག་ལག་ལེན་དུ་བསྟར་དགོས་ན། དེ་ནི་ཆོས་དེ་ག་འདྲ་ཡིན་མིན་ཧ་གོ་དགོས་ཀྱི་ཡོད་རེད་ལ། ཆོས་དེ་ལག་ལེན་དུ་བསྟར་སྟངས་དེ་ཚོ་ཡག་པོ་ཅིག་ཧ་གོ་དགོས་ཀྱི་ཡོད་རེད། ད་དེ་གོ་བར་བྱེད་པ་ལ་ད་རོགས་པ་ཅིག་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་རེད། རོགས་པ་དེ་ལ་ད་དཔེར་ན། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཟེར། ད་དེ་ཚོ་རྒྱ་ཆེན་པོ་ཅིག་ནང་ཆོས་ལ་གསན་རྒྱ་རྒྱ་ཆེན་པོ་མ་བྱས་པ་ཐམས་ཅད་ལ་ཏོག་ཙམ་དཀའ་ལས་ཡོད་ཀྱི་རེད་དེ། ད་ལོ་རྒྱུས་དེ་ཚོ་ནང་ལ་གཟིགས་དང་། རྒྱ་གར་འཕགས་པའི་ཡུལ་ལ་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་གྱི་འདྲ་བོ་དང་། འཕགས་པ་ཐོགས་མེད་ཟེར་གྱི་འདྲ་བོ་དང་། དེ་ནི་དཔལ་ལྡན་ཟླ་བ་གྲགས་པ། རྒྱལ་སྲས་ཞི་བ་ལྷ་ཟེར་རྒྱུ། འོ་ད་ཁོང་རྣམ་པ་འདྲ་བོ་བྱང་ཆུབ་སེམས་དཔའ་ཟེར་ངོས་འཛིན་བྱེད་ཀྱི་ན་འགྲིག་གི་ཡོད་རེད། ད་དེ་ལ་རོགས་པ་འདྲ་བོ་ད་དཔེར་ན་ང་རང་གི་ཆོས་ཉམས་སུ་ལེན་དུས་ཙ་ན། སོ་སོ་ད་ནི་ཆོས་ག་འདྲ་ཡིན་མིན་ཧ་མི་གོ། ཆོས་ཉམས་སུ་ལེན་སྟངས་ག་འདྲ་ཡིན་མིན་ཧ་མི་གོ་དུས་དེ་ལ་རོགས་པ་ཅིག་དགོས་ཀྱི་རེད་བ། ད་དེ་འདྲའི་ཅིག་རོགས་པ་བྱེད་མཁན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ལ་དེ་འདྲའི་གི་དགེ་འདུན་དེ་ལས་ལྷག་ཅིག་ཡོད་མ་རེད་བསམ། ད་མདོར་ན་སེམས་ཀྱི་ནང་དུ་ད་མདོར་ཚུར་བསྡུས་བཞག་པ་ཡིན་ན། རྐང་པ་གཉིས་བཙུགས་ནས་འགྲོ་མཁན་ཅིག་གི་ནང་དུ་ལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་ཅིག་མཆོག་ཅིག་སུ་ཡོད་མ་རེད་བསམ་ཡ་དང་། སོ་སོའི་དཀའ་ངལ་དང་སྡུག་བསྔལ་སེལ་བར་བྱེད་པའི་གི་ལམ་ཐབས་ལམ་དེ་ལ་སངས་རྒྱས་ཀྱིས་བསྟན་བཞག་པའི་གི་ལམ་དེ་ལས་མཆོག་ཏུ་གྱུར་པ་གང་ཅིག་ཡོད་མ་རེད་བསམ་ཡ་དང་། ལམ་དེ་ཉམས་སུ་ལེན་པར་བྱེད་པ་ལ། ད་རོགས་པ་ལ་དེ་འཕགས་པའི་དགེ་འདུན་ཟེར་ན་འདྲ། བྱང་ཆུབ་སེམས་དཔའ་དེ་ལས་ལྷག་ཅིག་སུ་གཅིག་ཡོད་མ་རེད་བསམ། སེམས་ཀྱི་ནང་ལ་བསམ་བློ་འདོན་ཚུལ་ལྟ་བ་ཁུར་སྟངས་ནམ་རྒྱུན་དེ་འདྲ་ཅིག་ཡོད་བསྡད་མཁན་གང་ཟག་དེ་དག་ཐམས་ཅད་ལ་དེ་ནི་སྐལ་བ་དང་ལྡན་པའི་གང་ཟག་ཟེར་ངོས་འཛིན་བྱེད་མཁན་ནི་འགྲིག་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ན་ང་ཚོ་སྤྱིར་བཏང་ཁ་བ་རི་བ་ཟེར་དགོས་ན་འདྲ། ཅིག་གཞོན་སྐྱེས་ཐམས་ཅད་འདྲ་ཡིན་པ་ཡིན་ན་ཁོ་རང་རང་ཤུགས་ཀྱིས་དེ་སྐལ་བ་དང་ལྡན་པའི་གི་གྲས་སུ་ཚུད་པ་ངོས་འཛིན་བྱས་ཀྱང་ན་ཕལ་ཆེར་འགྲིག་གི་རེད། དེ་འདྲ་ཡིན་དུས། དེ་འདྲའི་གི་སྐལ་བ་དང་ལྡན་པའི་གང་ཟག་དེ་དག་ད་བདག་ལེགས་སུ་འདོད་པ་ཟེར་ཡག་དེ། ད་སྐལ་བ་དང་ལྡན་པའི་གང་ཟག་གཅིག་པུ་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི། སེམས་རྒྱུད་ལ་ལྡན་མཁན་ཅིག་ཡིན་ནས་བཟུང་སྟེ་ལ། བདག་རང་ཉིད་ལེགས་པོ་དང་སྐྱིད་པོ་མི་འདོད་མཁན་ཅིག་སུ་གཅིག་མེད་བསྡད་པ་རེད། ད་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་དཔེར་ན་ས་ཐོབ་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་འདྲ་ཡིན་ན་གནས་ཚུལ་ཁག་རེད། བྱང་ཆུབ་སེམས་དཔའ་འདྲ་བོ་རྣམས་འདྲ་ཡིན་པ་ཡིན་ན་ད་ཁོ་རང་དངོས་གནས་གཞན་བདེ་བ་དང་སྐྱིད་པོ་ཁོ་ན་རེད་མ་གཏོགས་རང་དོན་དོན་གཉེར་གྱི་བློ་ཏིལ་འབྲུ་ཙམ་ཅིག་ཡོད་མ་རེད་ཟེར་གསུངས་པ་ནང་བཞིན་གྱི་དོན་ལ་ཡང་དེ་འདྲ་ཅིག་མེད་བསྡད་པ་རེད། ད་དེ་ཕར་ཕུད། དེ་མ་གཏོགས་པའི་དེ་ནི་སེམས་རྒྱུད་ལ་ལྡན་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་སྟེ་ལ། བདག་ལེགས་པོ་དང་སྐྱིད་པོ་དང་མི་འདོད་མཁན་གྱི་སུ་གཅིག་ཡོད་མ་རེད། དེ་ཡིན་དུས་ཙང་ན་ད་དྲི་བ་དེ་ག་རེ་རེད་འདོད་ཡོད་རེད་ཟེར་ན། བདག་ལེགས་པོ་དང་སྐྱིད་པོ་ཅིག་འདོད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ན། ད་བདག་ལེགས་པོ་དང་སྐྱིད་པོ་དེ་འདོད་པ་ནང་བཞིན་དུ། བདག་ལེགས་པོ་དང་སྐྱིད་པོ་དེ་ཡོང་བར་བྱེད་པའི་གི་ཐབས་ཤེས་ཟེར་ན་ཡང་འདྲ། བདག་ལེགས་པོ་དང་སྐྱིད་པོ་བྱེད་མཁན་ཟེར་ན་ཡང་འདྲ། བདག་ལེགས་པོ་དང་སྐྱིད་པོ་ཡོང་བར་བྱེད་པའི་གི་རྒྱུ་དང་རྐྱེན་དེ་ད་ག་རེ་རེད་ཟེར་བའི་གི་དྲི་བ་ཅིག་ཡོད་དེ་རེད། བདག་ལེགས་སུ་འདོད་པ་དང་མི་འདོད་མཁན་སུ་གཅིག་མེད་ཡོང་དུས་ཙང་ན། ད་དེ་འདོད་པ་ནང་བཞིན་གྱི་ཐུབ་པར་བྱེད་པ་ལ་ད་ཐབས་ཤེས་ཀྱི་ཡག་ཤོས་དེ་ག་རེ་རེད། རྒྱུ་རྐྱེན་ཡག་ཤོས་དེ་ག་རེ་རེད་ཟེར་སྐད་ཆ་ཅིག་དྲི་བ་ཅིག་ཡོད་རེད། ད་དེ་དྲི་བ་དེ་ལ་བརྟེན་ནས། ད་ང་རང་ཚོ་ཆོས་ལུགས་འདྲ་མི་འདྲ་འཛམ་གླིང་འདིའི་ཐོག་ལ་མང་པོ་ཞེ་པོ་ཅིག་ཡོད་རེད། གང་ག་དེ་དྲི་བ་དེ་ལ་བརྟེན་ནས་ཡོང་རེད་བསམ་གྱི་འདུག་བདག་རང་ཉིད་སོ་སོ་དེ་ལུས་ཀྱི་ཐོག་ལ་བདེ་བ། སེམས་ཀྱི་ཐོག་ལ་སྐྱིད་པ་ཟེར་ན་ཡང་འདྲ། གནས་སྐབས་དང་མཐར་ཐུག་གང་ག་ལ་ད་བདེ་སྐྱིད་དེ་འདྲ་ཅིག་འདོད་དགོས། ཚང་མ་གིས་འདོད་དགོས་ཡོད་པ་ཡིན་དུས། དེ་ནས་དེ་འདྲ་གི་བདེ་སྐྱིད་དེ་ཐོབ་པར་བྱེད་པའི་གི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་སྐད་ཆ་དྲིས་འོང་དུས། དེའི་ཐབས་ལམ་དེ་ཡག་ཤོས་དེ་འདི་དང་འདི་རེད་ཟེར་ངོས་འཛིན་སྟངས་འདྲ་མི་འདྲ་གི་སྒོ་ནས། དེ་ནས་འཇིག་རྟེན་གྱི་ཁམས་འདི་ལ་ཆོས་ལུགས་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་དང་། ལྟ་གྲུབ་སྣང་བ་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་དང་། དེ་ནས་ཅིག་ལྟ་གྲུབ་སྣང་མཁན་ལ་ཡང་ལྟ་གྲུབ་སྣང་མཁན་རྙིང་པ་དང་གསར་བ་གི་ལུགས་སྲོལ་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་ཡོང་དུས་ཅིག་དྲི་བ་དེ་ལ་བརྟེན་ནས་ཡོང་གི་རེད་བསམ་གྱི་ཡོད། དཔེར་ན། ད་ཕྱི་རོལ་པ་ཟེར་དགོས་ན་འདྲ། ཡེ་ཤུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་། བདག་ལེགས་པོ་དང་སྐྱིད་པོ་ཅིག་ད་ཚང་མ་གིས་འདོད་ཀྱི་ཡོད་རེད། འདོད་དུས་དེ་ཐོབ་པར་བྱེད་པའི་གི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་བཤད་ཡོང་དུས་ཙང་ན། གང་ཡིན་ཟེར་ན་ང་རང་ཚོ་འཇིག་རྟེན་གང་ག་དེ་བཀོད་པ་པོ་དེ་ལྷ་རེད། ལྷ་མཉེས་པར་བྱེད་པ་དང་ལྷ་ཐུགས་དགོངས་མ་ཚང་བ་ཅིག་བྱས་བཞག་པ་ཡིན་ན། དེ་བདག་ལེགས་པོ་དང་སྐྱིད་པ་འདོད་པ་དེ་ཡོང་གི་རེད་ཟེར་ནས་ཐབས་ལམ་དེ་འདྲ་བཙལ་ཡག་ཅིག་དང་། ད་ག་ནང་བཞིན་གྱི་ད་ཁ་ཆེ་ཡང་གཅིག་པ་རེད། ཨ་ལ་ཟེར་རྒྱུ་དེ་ལྷ་དེ་ད་འཇིག་རྟེན་འདི་དག་གང་ག་དེ་བཀོད་པ་པོ་ཟེར། འཇིག་རྟེན་བཀོད་པ་པོ་ཟེར་ཡོང་དུས་ཙང་ན། འཇིག་རྟེན་འདི་འདྲ་གང་ག་དེ་ག་རེ་བྱེད་མི་བྱེད་དེ་ཁོ་རང་ཚོའི་ལག་པ་ལ་ཡོད་རེད། དེ་ཡིན་དུས་ཙང་ན་ལྷ་གི་ཆེད་དུ་ག་རེ་ཟེར། ལྷ་དེ་ཐུགས་མཉེས་ཡག་དང་། ཐུགས་དགོངས་རྫོགས་ཡག་དང་། འོ་དེ་འདྲ་ཅིག་བྱས་བཞག་པ་ཡིན་ན། དེ་ནས་བདག་ལེགས་པོ་དང་སྐྱིད་པ་དེ་འདྲ་ཡོང་རེད་ཟེར་ནས་བསམ་བློ་འདོན་གྱི་འདོན་རྒྱུ་དེ་འདྲ་ཅིག་འདོན་པ་ལ་བརྟེན་ནས་དེ་ཆོས་ལུགས་དེ་ཚོ་ཡོང་བསྡད་པ་རེད། ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོ་ད་ལྟ་རྒྱ་གར་འཕགས་པའི་གི་ཡུལ་ལ་འདྲ་བོ་ཅིག་ཆ་བཞག་ན། སྟོན་པ་སངས་རྒྱས་མ་བྱོན་པའི་སྔོན་ནས་ལྟ་གྲུབ་སྣང་མཁན་མང་པོ་ཅིག་ཡོང་དགོས། མང་ཆེ་བ་དེ་གས་དེ་ནས་ག་རེ་ཟེར་ད། འདོད་ཚུལ་དེ་སོ་སོ་གཅིག་པ་འདྲ་བོ་ཅིག་རེད། ད་ཁོང་ཚོ་གི་ཡིན་ན་བདག་ལེགས་པོ་དང་སྐྱིད་པོ་དེ་ཅིག་ཡོང་རེད་ཟེར་བ་ལ། དཔེར་ན་དབང་ཕྱུག་ཟེར་གྱི་འདྲ་བོ་དང་། དེ་ག་ནང་ལྷ་དེ་ཚོ་མཉེས་པར་བྱས་བཞག་པ་ཡིན་ན་བདག་ལེགས་པོ་དང་སྐྱིད་པོ་ཡོང་གི་རེད། དེ་དག་ཐམས་ཅད་ཐུགས་དགོངས་ཚོམས་སོང་བ་ཡིན་པ་ཡིན་ན་དེ་ནི་ང་རང་ཚོ་དཀའ་ངལ་མྱོང་ཡོང་རེད་ཟེར་ཡག་གི་ལྟ་གྲུབ་དེ་འདྲ་ཡོང་ན་འོ་དེ་འདྲ་ཡོང་གི་རེད། དེ་ནས་གཞན་དཔེར་ན་ད་ལྟ་དབྱིན་ཇི་གི་ལུགས་ལ་མེ་ཊི་རི་ཡ་ལི་ཛིམ་ཟེར་གི་མི་འདུག་ཨེ། དངོས་གཙོ་སྨྲ་བ་ཟེར། ད་སྤྱིར་བཏང་དངོས་གཙོ་སྨྲ་བ་དེ་སྔོན་གནའ་དུས་ཀྱི་དངོས་གཙོ་སྨྲ་བ་འདྲ་ཡིན་ན། ཡེ་ཤུ་གི་སྟོན་པ་མ་བྱོན་པའི་སྔོན་ལོ་600་གི་སྔོན་ནས་ནི་རྒྱ་གར་དུ་ད་ལྟ་ཅར་བ་ཀ་ཟེར་ལྗོངས་ཕན་པ་གི་རིགས་དེ་ཚོ་དང་། དེ་བཞིན་དུ་ཕར་ཡུ་རོབ་གྷི་རིས་ཟེར་ཡ་དེ་ཚོ་ལ་དངོས་གཙོ་སྨྲ་བ་དེ་འདྲ་བྱུང་ཡོད་ས་རེད། ད་སུད་སི་འདྲ་ཡིན་པ་ཡིན་ན་གཙོ་བོ་དམར་ཤོག་གི་ད་ལྟ་ལྟ་གྲུབ་སྲོལ་གཏོད་པ་པོ་ཁོང་ཚོ་ཡང་དངོས་གཙོ་སྨྲ་བ་རེད་བ། ད་གང་ལྟར་ན་དེང་དུས་འདྲ་ཡིན་པ་ཡིན་ན་ཚན་རིག་པ་འདི་ཚོ་གང་ག་དེ་དངོས་གཙོ་སྨྲ་བ་གི་གྲས་སུ་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་གིས་གསུངས་ན། ཁོང་རྣམ་པ་གི་ལྟ་སྟངས་དེ་ག་རེ་ཡོད་རེད་ཟེར་ན། བདག་ལེགས་པོ་དང་སྐྱིད་པོ་ཡོང་དགོས་དེ། བདག་ལེགས་པོ་དང་སྐྱིད་པོ་དེ་ག་རེ་ལ་བརྟེན་ནས་བདག་ལེགས་པོ་དང་སྐྱིད་པོ་དེ་ཡོང་གི་ཡོད་རེད་ཟེར་བ་དེ་ཙང་ན། བདག་ལེགས་པོ་དང་སྐྱིད་པོ་ཡོང་བར་ཟེར་བ་དེ་ལ་ཀྱེ་འཇིག་རྟེན་བཀོད་པ་པོ་ལྷ་ཅིག་མཉེས་པར་བྱེད་པ་དང་དེ་ཅིག་ཐུགས་དགོངས་སྐོང་བ་ལ་བརྟེན་ནས་བདག་ལེགས་པོ་སྐྱིད་པོ་ཡོང་བ་དེ་འདྲ་མ་རེད། བདག་ལེགས་པོ་དང་སྐྱིད་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན་ག་རེ་དགོས་ཀྱི་རེད་ཟེར་ན། ཕྱི་གི་དངོས་པོ་དེ་ག་ཚད་ཡིན་ན་མང་བ་ཅིག་དང་། ག་ཚད་ཡིན་ན་ཡག་ག་ཅིག་དང་། ག་ཚད་ཡིན་ན་ཅིག་མགྱོགས་པོ་འདྲ་བོ་ཅིག་ད་ཕྱི་གི་དངོས་རྫས་དེ་ག་ཚད་ཡིན་ན་ཡང་། དེ་ནས་རང་གི་འདོད་པ་ནང་བཞིན་ཅིག་སྒྲུབ་ཐུབ་པ་ཡིན་ན་དེ་ནི་བདག་ལེགས་པོ་དང་སྐྱིད་པོ་ཡོང་གི་རེད་བསམ་ནས། ད་གང་ག་གི་བདག་ལེགས་པོ་སྐྱིད་པོ་ཡོང་བར་བྱེད་པའི་རྒྱུ་གི་གཙོ་བོ་དེ་མེ་ཊི་རི་ཡ་ལི་ཛིམ་ཟེར་གི་རེད་བ། ཕྱི་ལོགས་ཀྱི་དངོས་པོ་ཐམས་ཅད་ལ་ངོས་འཛིན་ཚུལ་དེ་འདྲ་ཅིག་ཡོད་བསྡད་པ་རེད། རེད་དེ། ད་བདག་ཅག་གི་སྟོན་པ་བཀའ་དྲིན་ཅན་མཉམ་མེད་ཤཱཀྱའི་རྒྱལ་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་དེའི་ངོས་འཛིན་ཚུལ་དེ་རྦད་དེ་ག་ལ་དེ་ཚོ་དང་འདྲ་གི་ཡོད་མ་རེད། བདག་ལེགས་པོ་དང་སྐྱིད་པོ་ཅིག་ཡོང་དགོས་ན་ག་རེ་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས་ཙང་ན། ད་བདག་ལེགས་པོ་དང་སྐྱིད་པོ་ཡོང་མི་བཅུག་པའི་གི་རྩ་བ། ད་མདོར་ན་བདག་མི་ཚེ་འདིའི་ཐོག་ལ་ལུས་ཀྱི་ཐོག་དང་སེམས་ཀྱི་ཐོག་ལ་དཀའ་ངལ་ཟེར་ན་ཡང་འདྲ། མདོར་ན་འཁོར་བ་གི་སྡུག་བསྔལ་ཟེར་ཡོང་དུས་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཡོད་རེད་པ། ད་ང་རང་ཚོ་འདོད་རྒྱུ་དེ་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐམས་ཅད་སྟེང་ལ་མི་འདོད་པའི་དཀའ་ངལ་དེ་ཚོ་འཕྲད་པའི་གི་སྡུག་བསྔལ། དེ་ནས་སོ་སོ་གི་ཅིག་ཡིད་དུ་འོང་བ་དེ་ཚོ་དང་ཁ་བྲལ་ནས། མ་འདོད་བཞིན་དུ་སོ་སོ་བྲལ་འགྲོ་བའི་གི་སྡུག་བསྔལ་དེ་འདྲ་རྣམ་པ་སྣ་ཚོགས་པ་ཡོད་བསྡད་པ་རེད། ད་དེ་འདྲའི་གི་སྡུག་བསྔལ་དེ་ཚོ་མེད་པར་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ནི་བདག་ལེགས་པ་དང་སྐྱིད་པོ་འདོད་པ་ནང་བཞིན་གྱི་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙང་ན། བདག་ལེགས་པོ་དང་སྐྱིད་པོ་ཅིག་ཡོང་བ་བྱེད་དགོས་ཀྱི་ཡོད་ན། འཁོར་བའི་གི་སྡུག་བསྔལ་ཟེར་ན། འཁོར་བའི་སྡུག་བསྔལ་ཟེར་སྐད་ཆ་བཤད་དུས་དེ་ན་ད་དེ་ལ་ཟེར་དགོས་ཡོད་རེད། ང་རང་ཚོ་སྐྱེ། རྒ། རྒས་པ། ན་བ། འཆི་བ། ད་འཇིག་རྟེན་འདིའི་ཐོག་ལ་མི་འདོད་པའི་རྣམ་པ་སྣ་ཚོགས་འདི་ཚོ་དང་འཁོར་བའི་སྡུག་བསྔལ་ཟེར་དགོས་རེད། དེ་སྡུག་བསྔལ་དེ་སྤང་དགོས་ཀྱི་རེད། དེ་སྡུག་བསྔལ་དེ་སྤང་མ་ཐུབ་པ་ཡིན་ན། བདག་ལེགས་པོ་དང་སྐྱིད་པོ་འདོད་པ་ཡིན་ན་ཡང་། དུས་ག་དུས་ཡིན་ན་ཡང་བདག་ལེགས་པོ་སྐྱིད་པོ་བསམ་པ་ནང་བཞིན་དུ་ཡོང་ཐུབ་ཡ་ཡོད་མ་རེད། ད་འཁོར་བའི་སྡུག་བསྔལ་དེ་སྤང་དགོས་ན། དེ་གི་རྩ་བ་བདག་འཛིན་ཉོན་མོངས་པ་ཐམས་ཅད་དེ་སྤངས་ནས། རྣམ་པར་གྲོལ་བའི་གོ་འཕང་ཟེར་ནས། ད་ནམ་རྒྱུན་ང་ཚོ་བཤད་དུས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བཤད་དགོས་རེད། ད་དེ་ཐོབ་པར་བྱེད་དགོས་ཀྱི་རེད། ད་ བཅོམ་ལྡན་འདས་ཀྱིས་བདག་ཅག་གི་སྟོན་པ་གིས་བདག་ལེགས་པོ་དང་སྐྱིད་པ་ཐོབ་པར་བྱེད་པའི་གི་ཐོབ་བྱེད་ཀྱི་རྒྱུ་དང་རྒྱུ་གི་གཙོ་བོ་འདྲ་བོ་དེ་ངོས་འཛིན་བྱེད་སྟངས་དེ་དེ་འདྲ་ཅིག་བྱས་པ་རེད། མདོར་ན་བདག་ལེགས་པོ་དང་སྐྱིད་པར་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་ད་ལྟ་འཕྲད་འདུག་གི་སྡུག་བསྔལ་དཀའ་ངལ་འཁོར་བ་གི་སྡུག་བསྔལ་དེ་དག་གང་ག་དེ་མེད་པར་བྱེད་དགོས་ཀྱི་རེད། ད་ལྟ་ང་རང་ཚོ་ལ་དཀའ་ངལ་འཕྲད་བསྡད་ཡོད་པའི་དཀའ་ངལ་དེ་དག་ཐམས་ཅད་མེད་པར་བྱེད་དགོས་ན་དེའི་རྩ་བ་དེ་མེད་པར་བྱེད་དགོས་རེད། དེའི་རྩ་བ་དེ་མེད་པར་བྱས་ནས། རྩ་བ་དེ་སྤངས་ནས་དེ་ནས་རྣམ་པར་གྲོལ་བའི་གོ་འཕང་ཐོབ་དགོས་རེད། དེ་མ་ཐོབ་པ་ཡིན་ན། དེ་ནས་ཅིག་གནས་སྐབས་ལ་ཅིག་ཏོག་ཙམ་ལུས་བདེ་སེམས་སྐྱིད་འདྲ་བྱུང་བ་ཡིན་ན་ཡང་། ད་དེ་གནས་སྐབས་ཙམ་མཚན་གྱི་རྨི་ལམ་བཏང་བ་དང་གཅིག་པ་རེད། ཁོ་རྟག་པ་བརྟན་པ་ཡོད་མ་རེད། བྱས་ཙང་སྙིང་པོ་དེ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ན་དེ་དགོས་ཀྱི་ཡོད་རེད། གསུང་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྐལ་བ་དང་ལྡན་པའི་གང་ཟག་བདག་ལེགས་པར་འདོད་པ་རྣམས་ཀྱིས་ག་རེ་དགོས་ཀྱི་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ལུགས་གཞི་བཞག་བྱས་ཡོང་དུས་ཙང་ན། དེ་ནི་འཁོར་བའི་སྡུག་བསྔལ་རྩ་བ་དང་བཅས་པ་སྤངས་ནས་རྣམ་པར་གྲོལ་བའི་གོ་འཕང་དེ་འདྲ་ཐོབ་པར་བྱེད་དགོས་ཀྱི་ཡོད་བསྡད་པ་རེད། ད་དེ་ནི་འཁོར་བའི་སྡུག་བསྔལ་རྩ་བ་དང་བཅས་པ་སྤངས་ཤིང་རྣམ་པར་གྲོལ་བའི་གོ་འཕང་ཐོབ་པར་བྱེད་དགོས་ཀྱི་རེད་ཟེར་ཡོང་དུས། ད་ལྟ་གོང་དུ་ཞུས་པ་ནང་བཞིན་འདི་ང་རང་ཚོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས། དེང་སང་སྐད་ཆ་བཤད་སྟངས་བཤད་ན་discover་ཟེར་ཡོང་ར། discover་ཟེར་གྱི་འདུག་བ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ད་ངོས་འཛིན་སྟངས་རེད། སེམས་ཅན་སུ་ཡིན་ན་རེད། བདག་ལེགས་པོ་དང་སྐྱིད་པར་ལེགས་པོ་དང་སྐྱིད་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། འཁོར་བའི་སྡུག་བསྔལ་དེ་མེད་པ་བྱེད་དགོས་རེད། དེ་མ་རེད་ན་བདག་ལེགས་པོ་དང་སྐྱིད་པོ་ཅིག་ཡོང་ཟེར་ནས་བསམ་བསྡད་ན་ཡང་ཡོང་ཡ་ཡོད་མ་རེད་ཟེར་ཡ་དེ། དེ་ནས་ད་འཁོར་བའི་སྡུག་བསྔལ་རྩ་བ་དང་བཅས་པ་སྤོང་བར་བྱེད་པ་ལ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས་ཙ་ན། ད་བསླབ་པ་གསུམ་པོ་དེ། བསླབ་པ་གསུམ་པོ་དེ་མ་གཏོགས་འགྲོ་འོང་ས་ཡོད་མ་རེད་ད། ད་འདི་གི་ཁ་ཐོག་དེ་ལ་ངས་སྐད་ཆ་འདི་འདྲ་ཅིག་ཞུས་ན་དྲན་སོང་། ནང་པ་སངས་རྒྱས་པའི་ཆོས་ལུགས་གཞི་བཞག་བྱས་ནས་ད་ལྟ་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ལུགས་གཞི་བཞག་བྱས་ནས་བཤད་ཀྱི་ཡོད་རེད་ཟེར་ཡོང་དུས་ཙ་ན། ཆོས་ལུགས་ཟེར་རྒྱུ་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་མེད་དེ། སྐད་ཆ་ཅིག་ཞུས་ན་དྲན་སོང་། དེང་སང་དབྱིན་ཇི་གི་སྐད་ལ་religious་ཟེར་གྱི་འདུག་ཨ། ད་དེ་བོད་སྐད་དུ་བསྒྱུར་དུས་ཆོས་ལུགས་ཟེར་བཤད་ཀྱི་ཡོད་རེད། བོད་སྐད་ཐོག་ལ་ཆོས་ལུགས་ཟེར་བསྒྱུར་གྱི་ཡོད་རེད་ད། རེད་དེ། ཆོས་ལུགས་ཟེར་རྒྱུ་དེ་ང་རང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་འདྲ་ཡིན་ན། དབྱིན་ཇི་གི་སྐད་ཀྱི་ཐོག་ལ་religious་ཚུར་མ་བསྒྱུར་བའི་སྔོན་ནས་ཆོས་ལུགས་ཟེར་རྒྱུ་གི་ད་ང་ཚོ་སྐད་ཆ་དེ་ཡོད་བསྡད་པ་རེད། དེ་ནས་ད་དེ་དབྱིན་ཇི་གི་ཐོག་ལ་religious་ཟེར་རྒྱུ་དེ་བོད་སྐད་ཐོག་ལ་ཆོས་ལུགས་ཟེར་རྒྱུ་དེ་ཏག་ཏག་ཅིག་བསྡད་མེད་པའི་གི་བཟོ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་རྒྱུ་མཚན་ག་རེ་རེད་ཟེར་བཤད་ཡོང་དུས་ཙ་ན། དབྱིན་ཇི་གི་ཐོག་ལ་ཆོས་ལུགས་ཟེར་བཤད་ཡོང་དུས་ཙ་ན། གཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་ཟེར་ཡོང་དུས་འཇིག་རྟེན་འདི་དག་གང་ག་དེ་གི་བཟོ་བ་པོ་ག་རེ་བྱས་ན་ཡང་རང་དབང་ཡོད་བསྡད་མཁན་གྱི་ལྷ། འོ་ད་དེ་འདྲ་ཅིག་ཡོད་རེད་བསམ་པའི་གི་ཡིད་ཆེས་བྱེད་དགོས་ཡ་དང་ཡིད་ཆེས་ཡོད་པའི་གི་ད་ལམ་དང་ལུགས་སྲོལ་དེ་འདྲ་ཡིད་ཆེས་ཡོད་པའི་གི་ཐོག་ནས་བྱེད་དགོས་ཡ་གི་ལམ་དང་ལུགས་སྲོལ་ཅིག་ཡོད་རེད་བ། བྱེད་ལས་ཅིག་ཡོད་རེད་བ། རྣམ་གཞག་ཅིག་ཡོད་རེད་བ། དེ་དག་གང་ག་ལ་ཆོས་ལུགས་ཟེར་ད་ལྟ་religious་ཟེར་བཤད་གི་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་གཞི་བཞག་བྱས་ཀྱང་ན་ཆོས་ལུགས་ཟེར་གྱི་དེ་དེ་འདྲ་གཅིག་ལ་རྩ་བ་རང་ནས་དེ་འདྲ་གཅིག་པུ་ལ་ཟེར་གི་ཡོད་མ་རེད། ཆོས་ལུགས་ཟེར་རྒྱུ་དེ་ལ་གཅིག་ཆོས་ལུགས་ཟེར་བ་དེ་དཔེ་གོ་རྒྱུ་ཆེན་པོ་ཡོད་བསྡད་པ་དེ་འདྲ་གཅིག་རེད། ཆོས་ལུགས་ཟེར་ལུགས་ཟེར་དུས་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། སེམས་རྒྱུད་ལ་ལྡན་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་སྟེ་ལ། བདེ་བ་དང་སྐྱིད་པོ་མི་འདོད་མཁན་ཅིག་སུ་གཅིག་མེད་དེ་རེད། སྡུག་བསྔལ་དང་དཀའ་ངལ་འདོད་མཁན་ཅིག་སུ་གཅིག་མེད་རེད། དེ་ཡིན་དུས་བདེ་བ་ཐོབ་པ་དོན་དུ་གཉེར་དགོས་རེད། སྡུག་བསྔལ་མེད་པར་བྱེད་པ་དོན་དུ་གཉེར་དགོས་ཡོད་རེད། དེ་འདྲ་ཡིན་དུས་ཙ་ན། ལུགས་ཟེར་བ་དེ་ཙ་ན། རང་རང་གི་ཐབས་དང་ཐབས་བཟང་གི་རྣམ་པར་བཞག་པའི་གི་གཞུང་ལུགས་ཅིག་ལ་ལུགས་ཟེར་བཤད་རེད་གསུངས་ནས། ད་ལྟ་རྗེ་བཙུན་གོང་མ་རྣམ་ལྔ་གི་ཡ་གྱལ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་གིས་ཆོས་ལ་འཇུག་པའི་སྒོ་ཟེར་ལ་ཡོད་རེད། དེའི་ནང་དེ་འདྲ་གསུངས་ཡོད་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། སེམས་ཅན་རྣམས་ཀྱིས་བདེ་བ་ཐོབ་པར་འདོད་པ་དང་སྡུག་བསྔལ་སྤོང་བར་འདོད་ཀྱི་ཡོད་པ་ནང་བཞིན་གྱི་དེ་བདེ་བ་ཐོབ་པ་དང་སྡུག་བསྔལ་སྤོང་བར་བྱེད་པའི་གི་ད་ཐབས་དང་ཐབས་བཟང་གི་རྣམ་པར་གཞག་པའི་གི་གཞུང་ལུགས་ཅིག་ཡོད་རེད་བ། འོ་དེ་ལ་ཆོས་ལུགས་ལུགས་ཟེར་ཏེ་དེ་ལ་བཤད་དགོས་རེད། དཔེར་ན་བདེ་བ་ཐོབ་པར་བྱེད་པའི་གི་ཐབས་དེ་ག་རེ་ཟེར་ན། དཔེར་ན་ནང་པ་སངས་རྒྱས་པའི་ལུགས་འདི་ཡིན་ན་དགེ་བ་རེད་ཟེར་དགོས་རེད་བ། ལྷ་རེད་ཟེར་དགོས་མ་རེད། དགེ་བ་རེད་ཟེར་དགོས་རེད། བདེ་བ་ཐོབ་པར་བྱེད་པའི་རྒྱུ་དེ། སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ན། སྡིག་པ་རེད་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་ཙང་ན་བདེ་བ་ཐོབ་དགོས་ན་དགེ་བ་སྒྲུབ་དགོས་རེད། སྡུག་བསྔལ་མེད་པ་བྱེད་དགོས་ན་སྡིག་པ་སྤོང་དགོས་ཀྱི་རེད། དེ་འདྲ་གི་རྣམ་པར་གཞག་པའི་གི་གཞུང་ལུགས་དེ་ལ་ལུགས་ཟེར་དགོས་རེད། ཆོས་ལུགས་ཟེར། ཆོས་ཟེར་རྒྱུ་དེ་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། དེ་འདྲའི་གི་རྣམ་པར་གཞག་པའི་གཞུང་ལུགས་དེ་ལ་བརྟེན་ནས་སོ་སོ་གི་རྒྱུད་ཀྱི་བློ་དེ་ཆོས་ཟེར། བཟོ་བཅོས་དང་ཊ་རན་སི་ཕོར་མིང་ཟེར་གི་མི་འདུག་ཨེ། ད་དབྱིན་ཇི་གི་ཐོག་ལ། མདོར་ན་བཅོས། བློ་ཡར་བཅོས་ནས། ཆོས་ཟེར་རྒྱུ་དེ་བློ་ཡར་བཅོས་ནས་བཟོ་བཅོས་དང་རྟོགས་པའམ། ཡང་ན་ཐབས་དང་ཐབས་བཟང་གི་རྣམ་པར་གཞག་པའི་གཞུང་ལུགས་དེ་འདྲ་ལ་བརྟེན་ནས་བློ་དེ་མར་འདུལ་བར་བྱེད་པ་དེ་འདྲ་ཅིག་ལ་ཆོས་ཟེར། ཆོས་ལུགས། བྱས་ཙང་དེ་འདྲ་ཡིན་དུས་ཙང་ན། བོད་ཀྱི་སྐད་དུ་ཆོས་ལུགས་ཟེར་རྒྱུ་དེ་ཧ་ཅང་རྒྱ་ཆེན་པོ་རེད། ད་མདོར་ཚུར་བསྡུས་བཞག་པ་ཡིན་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སེམས་རྒྱུད་ལ་ལྡན་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་དེ་ལ་བདེ་བ་ཐོབ་པར་འདོད་ཀྱི་ཡོད་རེད། སྡུག་བསྔལ་སྤོང་བར་འདོད་ཀྱི་ཡོད་མ་རེད། དེ་ཡིན་དུས་བདེ་བ་ཐོབ་པར་བྱེད་པའི་གི་ཐབས་དང་ཐབས་བཟང་བདེ་བ། སྡུག་བསྔལ་སྤོང་བར་བྱེད་པའི་གི། སྤོང་བར་བྱེད་པ་ལ་ད་སྡུག་བསྔལ་གྱི་རྒྱུ་སྡིག་པ། སྡུག་བསྔལ་སྤོང་དགོས་ན་དེ་སྡུག་བསྔལ་གྱི་རྒྱུ་སྡིག་པ་སྤོང་དགོས་པའི་གི་ཐབས་དང་། སྤོང་བའི་གི་ཐབས་དང་། ཐབས་བཟང་སྡུག་བསྔལ་མེད་པ། དེ་འདྲའི་གི་རྣམ་པར་གཞག་པའི་གི་གཞུང་ལུགས་ཅིག་ཡོད་རེད་པ། ད་རྣམ་པར་གཞག་པའི་གཞུང་ལུགས་དེ་ལ་དེ་སོ་སོའི་རྒྱུད་ཀྱི་བློ་དེ་ཡར་འཆོས་པར་བྱེད་པ། བློ་དེ་བཅོས་པར་བྱེད་པ། བློ་དེ་འདུལ་བར་བྱེད་པ། དེ་འདྲ་ཅིག་ལ་ཆོས་ལུགས་ཟེར། འོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་ད་ལྟ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་རྒྱུ་དེ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས། ད་གིན་གོང་དུ་ཡང་མང་པོ་ཞུས་ཚར་བ་ཡིན། ད་ང་རང་ཚོ་བདེ་བ་ཐོབ་པར་བྱེད་པའི་གི་ཐབས་དང་ཐབས་བཟང་གི་རྣམ་པར་གཞག་པའི་གི་གཞུང་ལུགས་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་མར་ལམ་སྟོན་ཅིག་གནང་གི་ཡོད་པ། འོ་དེ་གཞི་བཞག་བྱས་ནས་བཤད་ཡོང་དུས་ཙང་ན། དེ་ནི་ད་བདག་ལེགས་པོ་དང་སྐྱིད་པོ་ཐོབ་དགོས་ཀྱི་ཡོད་ན། ད་གིན་གོང་དུ་ཞུས་པ་ནང་བཞིན་འཁོར་བའི་སྡུག་བསྔལ་རྩ་བ་དང་བཅས་པ་སྤོང་ཞིང་རྣམ་པར་གྲོལ་བའི་གི་གོ་འཕང་ཟེར་ན་ཡང་འདྲ། ཐར་བ་ཟེར་ན་ཡང་འདྲ། འོ་དེ་ཐོབ་དགོས་ཀྱི་ཡོད་དུས། དེའི་གི་རྣམ་གྲོལ་གྱི་ལམ་གྱི་གཙོ་བོ་དེ་ད་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་དེ་རེད་གསུང་གི་ཡོད་རེད་ད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འཁོར་བའི་སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་ཟེར་ནས། ད་དེའི་བདག་འཛིན་གཙོ་བོ་བྱས་པའི་གི་ཉོན་མོངས་པ་དེ་རྣམས་རེད། ད་དེ་རྣམས་སྤོང་བར་བྱེད་པ་ལ་དང་པོ་ག་རེ་དགོས་རེད་ཟེར་ན། ཟག་པ་མེད་པའི་ཤེས་རབ་ཀྱིས་འཁོར་བའི་སྡུག་བསྔལ་གྱི་རྩ་བ་ཉོན་མོངས་པ་དེ་བག་ཆགས་དང་བཅས་པ་ཕར་སྤང་བར་བྱེད་དགོས་ཀྱི་ཡོད་རེད་ལ། དེ་ནས་བྱས་ཙང་དེ་འདྲ་ཡིན་དུས་ད་དངོས་སུ་འཁོར་བའི་སྡུག་བསྔལ་རྩ་བ་དང་བཅས་པ་སྤོང་བར་བྱེད་པ་དེ་ལ་ཤེས་རབ་ཀྱི་བསླབ་པ་ཡོད་དགོས་ཀྱི་ཡོད་དེ་རེད། ད་ཤེས་རབ་ཀྱི་བསླབ་པ་དེ་རྒྱུད་ལ་དགོས་ཀྱི་ཡོད་པ་ཡིན་ན། དེའི་སྟེང་དེ་ལ་ཏིང་ངེ་འཛིན་གྱི་བསླབ་པ་དེ་ཡོད་དགོས་ཀྱི་རེད། ཏིང་ངེ་འཛིན་གྱི་བསླབ་པ་དེ་རྒྱུད་ལ་ལྡན་པར་བྱེད་པ་ལ་དེའི་སྟེང་དུ་གྱུར་པའི་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་དགོས་པ་ཡིན་པ་ཡིན་དུས་ཙང་ན། དེ་ནས་རྣམ་པར་གྲོལ་བའི་གི་ལམ་གྱི་སྙིང་པོ་ཟེར་ན་ཡང་འདྲ། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཟེར་ན་ཡང་འདྲ། རྫོགས་པའི་སངས་རྒྱས་ཀྱི་ད་ཆོས་ཀྱི་ཕུང་པོ་84000་བཀའ་སྡེ་སྣོད་གསུམ་ཟེར་ག་འདྲ་ཅིག་རྣམ་པར་བཞག་པ་ཡིན་ན། དེ་དག་ཐམས་ཅད་ཀྱི་བརྗོད་བྱ་གི་སྙིང་པོ་དེ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད། ད་དེ་དཔེར་ན་ལུང་གི་སྒོ་ནས་བཤད་བཞག་པ་ཡིན་ནའང་འདུལ་བ་སྨན་གྱི་ལུང་སྨན་གྱི་གཞི་ཟེར་ཡ་དེ་ནི་ག་རེ་གསུངས་པ་རེད་ཟེར་ན། དེ་ནས་ཚུལ་ཁྲིམས་རྣམ་པར་དག་པ་ལ་གོམས་པར་བྱས་ན་ཏིང་ངེ་འཛིན་ལ་ཡུན་རིང་དུ་གནས་པར་འགྱུར་རོ་གསུངས་རེད། ཏིང་ངེ་འཛིན་ལ་གོམས་པར་བྱས་ན་ཤེས་རབ་ལ་ཡུན་རིང་དུ་གནས་པར་འགྱུར་རོ་གསུངས། ཤེས་རབ་ལ་གོམས་པར་བྱས་ན་འདི་ལྟ་སྟེ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལས་སེམས་རྣམ་པར་དག་པ་ཁོ་ན་གྲོལ་བར་འགྱུར་རོ་གསུངས། ད་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་ན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དབྱིན་ཇི་གི་སྐད་ཀྱི་ཐོག་ལ། Three training འདྲ་ཕལ་ཆེར་ཟེར་གྱི་འདུག་ Training བསླབ་པ་ཟེར་དེ་ན། ད་སྦྱོང་བ་བསླབ་པ་དེ་འདྲ་བྱས་ནས་ཟེར་གི་ཡོད་རེད། བསླབ་པ་གསུམ་དེ། དེ་ལ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་པོ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཞུང་ལུགས་གཞི་བཞག་བྱས་ནས་ཞུ་ཡོང་དུས་ཙང་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེ་དག་ཐམས་ཅད་ཏོག་ཙམ་གྱི་གོ་བདེ་བོ་གི་དབང་དུ་སོང་ནས་ཚུར་བཤད་བཞག་པ་ཡིན་ན། ཚུལ་ཁྲིམས་ཀྱི་བསླབ་པ་ཟེར་རྒྱུ་དེ། Disciplines། ཚུལ་ཁྲིམས་ཀྱི་བསླབ་པ་ཟེར་རྒྱུ་དེ་ད་གཙོ་བོ། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཀྱི་ནམ་རྒྱུན་ཆ་རྐྱེན་གྱི་སྤྱོད་པ་ཀུན་སྤྱོད་ཀྱི་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་རྒྱུ་དེ། ཏིང་ངེ་འཛིན་གྱི་བསླབ་པ་ཟེར་རྒྱུ་དེ། གོ་བདེ་བོ་བྱས་ནས་ཞུས་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་གྱི་སེམས་དེ། བརྟན་པོ་འདྲ་བོ་ཅིག་ཞེ་དྲག་ཅིག་མེད་བསྡད་པ་རེད། ལ་ཁ་གི་དར་ལྕོག་ནང་བཞིན་རེད། རྐྱེན་ག་རེ་འཕྲད་ན། རྐྱེན་གྱིས་ཕར་ཚུར་གཡོ་ཆོག་ཆོག་འདྲ་བོ་འདི་འདྲ་ཅིག་རེད། ད་ཏིང་ངེ་འཛིན་གྱི་བསླབ་པ་ཟེར་རྒྱུ་དེ་ང་རང་ཚོའི་སེམས་དེ། ཅིག་དམིགས་པ་ག་འདྲ་ཅིག་ལ་སེམས་གཏད་པ་ཡིན་ན་ཡང་། དམིགས་པ་དེ་ལ་ཁོ་རང་སེམས་རྩེ་གཅིག་ཏུ་གཏད་ནས། གཞན་གྱི་བར་ཆད་རྣམ་གཡེང་གི་རྐྱེན་དེ་ཚོ་གིས་ཕར་ཚུར་གཡེངས་ནས་འགུལ་སྐྱོད་ལ་སོགས་པ་དེ་འདྲ་བྱེད་མི་ཐུབ་པ་དེ་འདྲ་བྱས་ནས། སེམས་དེ་དམིགས་པ་ལ་སེམས་རྩེ་གཅིག་ནས་གནས་པར་བྱེད་ཐུབ་ཡ། སྦྱོང་བ་བྱེད་པ་དེ་འདྲ་ཅིག་ལ་ཏིང་ངེ་འཛིན་གྱི་བསླབ་པ་ཟེར་བཤད་ཀྱི་ཡོད་རེད། ད་ཤེས་རབ་ཀྱི་བསླབ་པ་ཟེར་རྒྱུ་དེ་ག་འདྲ་ཅིག་ལ་གོ་བ་ལེན་གྱི་རེད་ཟེར་ཡོང་དུས་ཙང་ན། ཤེས་རབ་ཀྱི་བསླབ་པ་ཟེར་རྒྱུ་དེ། དངོས་གནས་ད་ང་རང་ཚོའི་སེམས་འདི་ལ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ཡོན་ཏན་ཆེན་པོ་ཅིག་ཡོད་བསྡད་པ་རེད། སེམས་ཀྱི་ཡོན་ཏན་ནི་ག་རེ་རེད་འདུག་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས་ག་འདྲ་ཡིན་ན་དེ་དག་ཐམས་ཅད་ཚུལ་བཞིན་དུ་ཤེས་ཐུབ་པའི་གི་རང་བཞིན། ཤེས་ནུས་པའི་གི་རང་བཞིན་ཅིག་དེ་འདྲ་ཅིག་རེད་དུ་ཡོད་པ་རེད། རེད་དུ་ཡོད་རེད་དེ། ཡིན་ནའང་ད་ལྟ་འདྲ་ཡིན་པ་ཡིན་ན་ང་ཚོ་གིས་དེ་ཤེས་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ང་རང་ཚོ་སེམས་བརྟན་པོ་གཏན་ནས་མེད་རེད། སེམས་བརྟན་པོ་ཡོད་ན་ད་ང་རང་ཚོ་ཤེས་པ་དེ་ལ་ཁོ་རང་ལ་ཡུལ་གྱི་གནས་ལུགས་ག་འདྲ་ཡིན་པ་ཡིན་ན་དེ་ཤེས་ཐུབ་པའི་གི་ནུས་པ་ཅིག་ཡོད་བསྡད་པ་ཡིན། དེ་ནུས་པ་དེ་མངོན་དུ་གྱུར་ནས། དེ་ནི་ཡུལ་གྱི་གནས་ལུགས་ཇི་མ་ཇི་བཞིན་ག་འདྲ་ཡིན་ན་ཡང་། དེ་འདྲ་ཤེས་ཐུབ་པ་གི་བློ་དེ་ལ་ཤེས་རབ་ཀྱི་བསླབ་པ་ཟེར་དེ་འདྲ་བཤད་དགོས་ཡོད་རེད་ད། དེ་འདྲ་ཡིན་དུས་དཔེར་ན་ད་ངས་ད་གིན་ཞུ་དུས། རྣམ་གྲོལ་གཏན་གྱི་བདེ་བ་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། འཁོར་བའི་སྡུག་བསྔལ་རྩ་བ་དང་བཅས་པ་སྤོང་ཞིང་དེ་སྤོང་བར་བྱེད་པ་ལ་བསླབ་པ་གསུམ་པོ་དེ་ལ་བརྟེན་དགོས་རེད་ཞུས་པ་རེད་བ། ད་དེ་ཆེན་པོ་རེད། ག་རེ་ཟེར། མཐར་ཐུག་གི་གནས་སྐབས་ཀྱི་སྒོ་ནས་སྐད་ཆ་ཅིག་བཤད་བཞག་པ་ཡིན་ན་ཡང་། ད་ང་རང་ཚོ་ནམ་རྒྱུན་གྱི་དམིགས་བསལ་གྱི་ག་རེ་ཟེར། འབུར་དུ་ཐོན་པའི་གི་གྲུབ་འབྲས་ཟེར་བཤད་དགོས་ན་འདྲ། ཕུལ་དུ་སོང་བའི་གི་ཡོན་ཏན་གྱི་རྒྱུད་ལ་འཇུག་དགོས་ཀྱི་ཡོད་པ་ཡིན་ན་ཡང་། ད་དངོས་གནས་དོན་གྱི་ཐོག་ནས་བཤད་བཞག་པ་ཡིན་ན་བསླབ་པ་གསུམ་པོ་དེ་མེད་ན་འགྲོ་འོང་ཡང་རྩ་བ་རང་ནས་མེད་བསྡད་པ་རེད། བསླབ་པ་གསུམ་ཟེར་གྱི་དེ། ད་ངས་དེ་ཞུ་བའི་གི་སྔོན་དེ་ལ་དང་པོ། སངས་རྒྱས་ཀྱི་གཞུང་ལུགས་ནང་ནས་མར་ནམ་རྒྱུན་བཤད་བསྡད་པའི་གི་བསླབ་པ་གསུམ་པོ་དེ་གོ་བདེ་བོ་འདྲ་བོ་ཅིག་ད་ལྟ་ཡང་བསྐྱར་དུ་ཅིག་ཞུས་ན་དྲན་སོང་། ད་འདི་ཚོ་གནད་འགག་ཆེན་པོ་འདྲ་བོ་ཅིག་རེད། དེ་ཡིན་དུས། དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་ཟེར་རྒྱུ་དེ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་རྒྱུ་དེ་ད་གིན་ངས་གོང་དུ་ཞུས་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་པ་ཡིན་ན་ཏིང་ངེ་འཛིན་གྱི་བསླབ་པ་དེ་ལས་སླ་བོའི་སྒོ་ནས་ཐོབ་ཡ་གཅིག་དང་། ཏིང་ངེ་འཛིན་གྱི་བསླབ་པ་དེ་ཡོད་ན་ཤེས་རབ་ཀྱི་བསླབ་པ་དེ་ལས་སླ་བོའི་སྒོ་ནས་ཐོབ་ཡ་གཅིག་དང་། ཤེས་རབ་ཀྱི་བསླབ་པ་དེ་ཡོད་པ་ཡིན་ན། དེ་ང་རང་ཚོ་དཀའ་ངལ་ཐང་གང་ག་མྱོང་འདུག་པའི་དཀའ་ངལ་གྱི་རྒྱུ་གང་ག་དེ་སྤོང་ཐུབ་དགོས་དེ་འདྲ་ཅིག་ཡོད་རེད་གསུངས་པ། དེ་འདྲ་ཡིན་དུས་ཙང་ན་ད། དེའི་སྐབས་སུ་ལ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་རྒྱུ་དེ་ག་འདྲ་ཅིག་ལ་བཤད་ཡོད་རེད་ཟེར་ན། གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བར་བྱེད་པ་ཅིག་ལ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ངོས་འཛིན་བྱེད་ཀྱི་ན་འགྲིག་གི་ཡོད་རེད། གཞན་ལ་གནོད་པ་དེ་ད་དཔེར་ན་ལུས་ཀྱི་སྒོ་ནས་གཞན་ལ་གནོད་པ་བྱེད་ཡ་དང་། ངག་གི་སྒོ་ནས་གཞན་ལ་གནོད་པ་བྱེད་ཡ་དང་། ཡིད་ཀྱི་སྒོ་ནས་གཞན་ལ་གནོད་པ་བྱེད་པ་དེ་འདྲ་ཡོང་གི་རེད་པ། གཞན་ལ་གནོད་པ། ད་ཡང་ན་གཞན་ལ་གནོད་པ་གཞི་དང་བཅས་པ་ཟེར་ནས་གཞན་ལ་གནོད་པ་དེ་དཔེར་ན་ལུས་ཀྱི་སྒོ་ནས་སྲོག་གཅོད་པ། དེ་ནས་ཅིག་རྐུ་མ་རྒྱབ་ཡ། དེ་ནས་འདོད་ལོག་སྐྱེ་ཡ་ཟེར་ཡ་འདྲ་པོ་དང་། དེ་ནས་ངག་གི་སྒོ་ནས་རྫུན་སྨྲ་ཡ་བ། ཚིག་རྩུབ། ཕྲ་མ། ངག་འཁྱལ་ལ་སོགས་པ་དེ་ཚོ་དེ་དངོས་སུ་རང་དང་གཞན་ལ་གནོད་པར་བྱེད་བྱེད་ཀྱི་རྒྱུ་འདྲ་པོ་ཅིག་རེད་དུ་ཡོད་པ་རེད། དེ་གི་རྩ་བ་དེ་སེམས་ཀྱི་ཐོག་ལ་ཡོད་པའི་གི་བརྣབ་སེམས། གནོད་སེམས། ལོག་པར་ལྟ་བ་ཟེར་བཤད་བསྡད་ཀྱི་དེ་ཚོར་ཆགས་བསྡད་ཡོད་རེད། བྱས་ཙང་དེ་དག་གང་ག་དེ་གཅིག་མ་ཆེན་པོ་དེ་མ་ཆུང་ཆུང་བྱས། ཆུང་ཆུང་ཐམས་ཅད་དེ་ཕར་འབུར་འཇོམས་བྱས་ནས་སྤོང་མ་ཐུབ་པ་ཡིན་ན། དེ་དངོས་གནས་དྲང་ན་ཚུལ་ཁྲིམས་ཀྱི་བསླབ་པ་དེ། ཚུལ་ཁྲིམས་དེ་མེད་བསྡད་པ་རེད། ད་དེ་འདྲ་ཅིག་ཡིད་གནོད་གཞི་དང་བཅས་པ་སྤོང་བ་དེ་ལ་ག་རེ་དགོས་རེད་ཟེར་ན་བསླབ་དགོས་ཀྱི་ཡོད་རེད། ཡིད་གནོད་གཞི་དང་བཅས་པ་སྤོང་བ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་ཟེར། ཚུལ་ཁྲིམས་ལ་བསླབ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་བཤད་ཀྱི་ཡོད་རེད་ད། བྱས་ཙང་ད་གཞན་ལ་གནོད་པ་གཞི་དང་བཅས་པ་དེ་སྤོང་ཚར་ན། དེ་ནི་ག་རེ་རེད་ད། ཏིང་ངེ་འཛིན་གྱི་བསླབ་པ་དེ་ལས་སླ་བོའི་སྒོ་ནས་སྐྱེ་ཐུབ་ཀྱི་ཡོད་རེད་ད། དམིགས་པ་ལ་སེམས་རྩེ་གཅིག་གནས་ཐུབ་ཀྱི་ཡོད་རེད་ད། དེ་ཏིང་ངེ་འཛིན་གྱི་བསླབ་པ་དེ་ཡོད་པ་ཡིན་ན། ཤེས་རབ་ཀྱི་བསླབ་པ་སྐྱེ་ཞིང་ཉོན་མོངས་པ་ཐམས་ཅད་སྤོང་ཐུབ་ཀྱི་རེད། དཔེར་ན། ཞི་གནས་རབ་ཏུ་ལྡན་པས་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་ཟེར་ཏེ། ཐོག་མར་ཞི་གནས་བཙལ་བཙལ་དེ་ཡོང་ནས། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ་གསུངས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲ་ཞིག་གསུངས་པ་རེད། དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བདག་ལེགས་པོ་དང་སྐྱིད་པོ་འདོད་དགོས་ན་རྣམ་གྲོལ་གཏན་གྱི་བདེ་བ་ཐོབ་དགོས་རེད་ཟེར་བ། རྣམ་གྲོལ་གཏན་གྱི་བདེ་བ་ཐོབ་པར་ཟེར་བ་ལ་དེ་ག་རེ་དགོས་རེད་ཟེར་ན། འཁོར་བའི་སྡུག་བསྔལ་གྱི་རྩ་བ་དང་བཅས་པ་སྤོང་དགོས་རེད་ཟེར་ཡོང་དུས། འཁོར་བའི་སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་པ་རེད། ད་ཉོན་མོངས་པ་སྤོང་དགོས་ན་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་པ་དེ་ག་རེ་གིས་སྤོང་དགོས་རེད་ཟེར་ན། ལྷག་མཐོང་གིས་སྤོང་དགོས་རེད་གསུངས། ལྷག་མཐོང་དེ་ག་རེ་ལ་ཟེར་དགོས་ཡོད་ཟེར་ན། ཤེས་རབ་ཀྱི་བསླབ་པ་ལ་ཟེར་དགོས་རེད། གནས་ལུགས་ཚུལ་བཞིན་དུ་རྟོགས་པ། དེ་ཡང་ལྷག་མཐོང་དེ་ཡང་གང་བྱུང་མང་བྱུང་གི་ལྷག་མཐོང་གིས་སྤོང་ཐུབ་ཀྱི་མ་རེད། ཞི་གནས་རབ་ཏུ་ལྡན་པའི་ཟེར། ཞི་གནས་དེ། ཞི་གནས་ཟེར་རྒྱུ་དེ་ཏིང་ངེ་འཛིན་གྱི་བསླབ་པ་རེད། དེ་གི་གྲོགས་དང་ལྡན་པའི་གི་ལྷག་མཐོང་དེ་གིས་སྤོང་དགོས་རེད་གསུངས་རེད། ད་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་ཟེར་ཏེ། ཐོག་མར་དེ་ལ་ཉོན་མོངས་སྤོང་བར་བྱེད་པའི་གི་གཉེན་པོ་ཤེས་རབ་དེ། ལྷག་མཐོང་དེ་རྒྱུད་ལ་སྐྱེ་དགོས་ན་ཞི་གནས་དེ་བཙལ་བར་བྱེད་དགོས་རེད། ཞི་གནས་དེ་བཙལ་དགོས་ན་ག་རེ་དགོས་རེད་ཟེར་ན། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ་གསུངས་པ་རེད། ག་རེ་ཟེར་དགོས་ཡོད་རེད་ཟེར་འོང་དུས་ཙམ་ན། དཔེར་ན་ད་ང་རང་ཚོ་ཅིག་ནམ་རྒྱུན་སེམས་ཅན་དང་སེམས་ཅན་མ་ཡིན་པ་ལ་ཧ་ཅང་ཞེན་ཆགས་ཆེན་པོ་བྱེད། དེ་ནས་ད་ཁོ་རང་འདོད་ཆུང་ཆོག་ཤེས་དེ་འདྲ་གཏན་ནས་མེད་རྒྱུ་བྱས། དེ་ནས་ཧ་ཅང་སེམས་ཀྱི་ལ་འདོད་པ་ཆེན་པོ། ཆོག་ཤེས་གཏན་ནས་མེད་རྒྱུ། དེ་ནས་སེམས་ཅན་དང་སེམས་ཅན་མ་ཡིན་པའི་དངོས་པོ་ཐམས་ཅད་ལ་ཧ་ཅང་ཞེན་ཆགས་ཆེན་པོ་དེ་འདྲ་ཅིག་སྐྱེས་བསྡད་པ་ཡིན་ན། དེ་ནས་སེམས་རྩ་བ་རང་ནས་གནས། དམིགས་པ་ལ་སེམས་རྩེ་གཅིག་གནས་ཐུབ་ཀྱི་ཡོད་མ་རེད་ད། བྱས་ཙང་དེ་ཡིན་དུས་ཙང་ན། འཇིག་རྟེན་ཆགས་པ་མེད་ཟེར་འོང་དུས་དེ་ན་སེམས་ཅན་དང་སེམས་ཅན་མ་ཡིན་པའི་འཇིག་རྟེན་ཐམས་ཅད་ལ་ཞེན་ཆགས་འདོད་པ་ཆེན་པོ་དེ་ཚོ་མར་ཆུང་བར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། ད་ཚུལ་ཁྲིམས་སྲུང་། ཚུལ་ཁྲིམས་ཀྱི་བསླབ་པ་དེ། ད་དེ་སྤོང་བྱེད་པར་བྱ་བ་ལ་ཚུལ་ཁྲིམས་ཀྱི་བསླབ་པ་ལས་ལྷག་ཅིག་མེད་བསྡད་པ་རེད་ད། འཇིག་རྟེན་ཆགས་པ་མེད་པ་མངོན་དགའི་འགྲུབ་དགོས་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་དགོས་རེད་གསུངས། དེ་ཡིན་དུས་ཙང་ན་ཚུལ་ཁྲིམས་དེ་ད་ཁོ་རང་གཞི་འདྲ་བོ་ཅིག་རྨང་གཞི་འདྲ་བོ་ཅིག་ཁྲིམས་དེ་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་ནི་ལེགས་པར་གསུངས་ཞེས་གསུངས་པ་ནང་བཞིན་དེ་འདྲ་ཅིག་ཆགས་བསྡད་པ་རེད། འོ་དེ་འདྲ་ཡིན་དུས་ཙང་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་པའི་གི་རྣམ་གྲོལ་གཏན་གྱི་བདེ་བའི་གི་ལམ་གྱི་སྙིང་པོ་བསླབ་པ་གསུམ་ཡིན་པའི་གི་ཚུལ་དེ་དེ་འདྲ་ཅིག་རེད། དེ་ནས་དེ་དག་ཐམས་ཅད་ད་ལག་ལེན་དུ་སོ་སོ་གི་རང་རང་སོ་སོ་གི་ལག་ལེན་བསྟར་ཚུལ་གྱི་སྒོ་ནས་ངས་ཅིག་སྐད་ཆ་ཅིག་བསྡུས་བསྡུས་ཅིག་ཞུ་གི་ཡིན། དེ་ནས་ད་དཔེར་ན་དང་པོ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་འཇིག་རྟེན་གྱི་ཐོག་ནས་ཕུལ་བྱུང་གི་གྲུབ་འབྲས་ཅིག་ཐོན་དགོས་ཀྱི་ཡོད་པ་ཡིན་ན། དངོས་གནས་འདྲ་ཡིན་པ་ཡིན་ན། བསླབ་པ་གསུམ་པོ་གི་དོད་དེ་ཡོད་དགོས་ཀྱི་རེད། བསླབ་པ་གསུམ་པོ་གི་དོད་དེ་མེད་པ་ཡིན་ན་ཕུལ་བྱུང་གི་གྲུབ་འབྲས་འདྲ་པོ་ཅིག་ག་ཅིག་ཐོབ་ཐུབ་ཀྱི་མ་རེད། དཔེར་ན། ད་ང་རང་ཚོ་ནང་ཆོས་ཀྱི་གཞུང་ནང་ནས་བཞག་གི་ན་ཚད་མ་འདྲ་པོ་ཅིག་ལ་ཆ་བཞག་ཚད་མའི་གི་གཞུང་ལུགས་འདྲ་པོ་ཅིག་ལ་ཆ་བཞག་ན། ཚད་མའི་གཞུང་ལུགས་ལ་ཕུལ་བྱུང་གི་དེ་ནི་མཁས་པ་ཆེན་པོ་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན། ཚད་མའི་གཞུང་ལུགས་ཀྱི་ཐོག་ལ་སློབ་སྦྱོང་བྱས་པ་ལ་བརྟེན་ནས་ཕུལ་བྱུང་གི་གྲུབ་འབྲས་ཆེན་པོ་ཅིག་ཐོན་དགོས་ཀྱི་ཡོད་པ་ཡིན་ན། དེ་ལ་ཡང་དངོས་གནས་དྲང་གནས་བསླབ་པ་གསུམ་གྱི་དོད་འདྲ་པོ་ཅིག་ཡོད་དགོས་ཀྱི་རེད། དེ་ག་འདྲ་ཅིག་ཡོད་དགོས་རེད་ཟེར་ན། ད་ཚད་མའི་གཞུང་ལུགས་ལ་སློབ་སྦྱོང་བྱས་པའི་ཕུལ་བྱུང་གི་གྲུབ་འབྲས་ཅིག་ཐོན་དགོས་ཀྱི་ཡོད་ན། ཚད་མའི་གཞུང་ལུགས་ཀྱི་གནད་གི་ད་བརྗོད་བྱ་གི་དོན་དེ་རྟོག་གེའི་ཚིག་དོན་བརྒྱད་འདྲ་པོ་ཅིག་རེད་དུ་ཡོད་རེད། རྟོག་གེའི་ཚིག་དོན་བརྒྱད་ཟེར་བཤད་དགོས་ཡོད་རེད་ད། མངོན་སུམ་ཡང་དག་ཏུ་ལྟར་སྣང་། རྗེས་དཔག་ཡང་དག་ཏུ་ལྟར་སྣང་། སྒྲུབ་ངག་ཡང་དག་ཏུ་ལྟར་སྣང་། སུན་འབྱིན་ཡང་དག་ཏུ་ལྟར་སྣང་དུ་བྱས་ཏེ་བརྒྱད་ལ་རྟོག་གེའི་ཚིག་དོན་བརྒྱད་ཟེར་གྱི་ཡོད་རེད། ད་དེ་ངས་དཔེ་མཚོན་ཞུ་གི་ཡོད། དེ་འདྲའི་གི་རྟོག་གེའི་ཚིག་དོན་བརྒྱད་དེ་ལ་ཕུལ་བྱུང་གི་ད་མཁས་པ་ཆེན་པོ་ཅིག་ཆགས་དགོས་ཀྱི་ཡོད་པ་ནི། དང་པོ་ཤེས་རབ་ཕུལ་བྱུང་དེ་དེ་དག་མ་ནོར་བ་ཇི་བཞིན་དུ་ཤེས་པའི་གི་ཤེས་རབ་ཀྱི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་བ། ད་དེ་སྐྱེ་མ་ཐུབ་པ་ཡིན་ན། ཕུལ་བྱུང་གི་མཁས་པ་ཆེན་པོ་ཅིག་ཆགས་ཐུབ་ཡ་ཡོད་མ་རེད། ད་ཇི་བཞིན་ཤེས་ནས་དེ་འདྲའི་གི་རྟོག་གེའི་ཚིག་དོན་བརྒྱད་པོ་དེ་ད་ག་རེ་ཟེར་དགོས་རེད། ཅིག་ཇི་བཞིན་དུ་ཤེས་པའི་ཤེས་རབ་དེ་དགོས་ཀྱི་ཡོད་པ་ཡིན་ན། རྟོག་གེའི་ཚིག་དོན་བརྒྱད་པོ་གི་དོན་དག་ཐམས་ཅད་ལ་ཁོ་རང་དམིགས་པ་སེམས་རྩེ་གཅིག་ཏུ་གནས་ཐུབ་ཡ། དེ་ལ་དམིགས་པ་ད་ཅིག་སྦྱོང་བརྡར་བྱེད་ཡོང་དུས་ཙ་ན། རྟོག་གེའི་ཚིག་དོན་རེ་རེ་བཞིན་དུ་མར་སྦྱོང་ཡོང་དུས་དེ་ཚོ་ལ་སེམས་རྩེ་གཅིག་ཏུ་གནས་ནས། དེ་ནས་ག་རེ་ཟེར་དགོས། གནས་ཐུབ་པའི་གི་དམིགས་པ་དེ་འདྲ་ཅིག་སེམས་དེའི་ཐོག་ལ་གནས་མ་ཐུབ་པ། སེམས་ཚད་མ་གི་གཞུང་ལུགས་ལྟ་བུ་གི་ཐོག་ལ་སེམས་གནས་ནས་སེམས་འགྲོ་མ་ཐུབ་པ་ཡིན་ན། དེ་ནས་ཤེས་རབ་དེ་སྐྱེ་ཡོང་ཡ་ཡོད་མ་རེད། བྱས་ཙང་། རྟོག་གེའི་ཚིག་དོན་བརྒྱད་ལྟ་བུ་དང་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་པ་ཡིན་ན། ཚད་མ་གི་གཞུང་ལུགས་བརྗོད་བྱ་གི་དོན་དེ་ལ་སེམས་ཁོ་རང་བར་ཆད་ཕྱི་དང་ནང་གི་རྐྱེན་གྱི་བར་ཆད་ཀྱིས་ཡག་པོ་ཚུགས་མི་ཐུབ་པའི། དེ་ཚོ་གི་གཡོ་འགུལ་མི་ཐུབ་པའི་ཚད་མ་ལ་ཅིག་སྤྲོ་བ་ཆེན་པོ་གི་སྒོ་ནས་ཚད་མ་གི་གཞུང་དེ་དག་དང་དེ་ལ་ཁོ་རང་དུས་ཡུན་རིང་ཡུན་རིང་ག་ཚད་ཅིག་གི་སྦྱོང་གི་ཡོད་ན། དེའི་ཚེ་ལ་སེམས་དེ་དམིགས་པ་དེ་བརྗོད་བྱ་དེའི་ཐོག་ལ་གནས་ཐུབ་ཡ་ཅིག་ཕར་སེམས་པ་གཏད་དུས་དེ་ན་བསྡད་ཐུབ་ཡ་ཅིག་མེད་ན་ཤེས་རབ་དེ་འདྲ་སྐྱེ་ཐུབ་གི་མ་རེད། ད་སེམས་དེ་འདྲ་ཅིག་གནས་ཐུབ་ཡ་དེ་ལ་ཏིང་ངེ་འཛིན་གྱི་བསླབ་པ་ཟེར་བཤད་ན་ཏིང་ངེ་འཛིན་བསླབ་པ་གི་དོན་འདྲ་བོ་ཅིག་རེད། ད་ཚད་མའི་གཞུང་ལུགས་དེ་དག་ཐམས་ཅད་ལ་སེམས་ཀྱི་དམིགས་པ་རྩེ་གཅིག་ཏུ་གནས་དགོས་ཀྱི་ཡོད་ན། ད་ང་རང་ཚོ་ཅིག་ཀུན་སྤྱོད་ཡག་པོ་ཅིག་ཡོད་དགོས་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར། དཔེར་ན། ད་ང་ཚོ་ཚད་མ་གི་འདྲ་བོ་ཅིག་སྦྱོང་གི་ཡོད་པ་ཡིན་ན། དེ་ལ་ཀུན་སྤྱོད་ཡག་པོ་ཅིག་ཡོད་དགོས་རེད་ཟེར་བ་འདི་ཁོ་རང་སྒྲིག་ལམ་ཅིག་ཡོད་རེད། ཁོ་རང་སྒྲིག་ལམ་ཅིག་ཡོད་པ་དེ་ཚུལ་བཞིན་དུ། དཔེར་ན་ཁྱེད་རང་ཀུན་སྤྱོད་ཡག་པོ་ཡོད་དགོས་རེད་ཟེར་གྱི་དེ། དཔེར་ན་འཛིན་གྲྭ་འདྲ་བོ་ཅིག་བྱས་པ་ཡིན་ན། འཛིན་གྲྭ་ཐམས་ཅད་སྐྱེ་རྒྱུ་ཁྱད་ལྷག་མེད་པར་ཏག་ཏག་འགྲོ་ཡག་འདྲ་བོ་དང་། ད་སེམས་ཀྱི་ཐོག་ནས་འདི་འདྲ་འགྲོ་གི་ཡིན་ཟེར་དམ་བཅའ། དམ་བཅའ་བ་ནང་གི་འཛིན་གྲྭ་ལ་ཏག་ཏག་འགྲོ། དགེ་རྒན་ཐམས་ཅད་ཀྱི་ནང་ནས་མར་སྦྱོང་དུས་ཡིན་པ་ཡིན་ན་ཏག་ཏག་ཉན། སློབ་ཕྲུག་ཐམས་ཅད་བར་དུ་བགྲོ་གླེང་བྱེད་དུས་ཡིན་ན་ཏག་ཏག་བྱས། དེ་ནས་ཚུར་ཀུན་སྤྱོད། འཛིན་གྲྭ་ཚོགས་པའི་གི་གནས་སྐབས་ཡིན་ན་རེད། ནང་སྦྱོང་བྱེད་པའི་གི་གནས་སྐབས་ཡིན་ན་རེད། ད་དཔེ་མཛོད་ལྟ་བུ་དང་ནང་ལ་འགྲོ་བའི་གི་གནས་སྐབས་ཡིན་ན་རེད། གང་ག་དེ་ལ་ལམ་དང་ལུགས་སྲོལ་ཅིག་ད་དེ་ཅིག་གི་སྒྲིག་ལམ་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་ལ་ཚུལ་བཞིན་དུ་བསླབ་དགོས་ཀྱི་ཡོད་རེད། ལུས་པོ་དེ་ལུས་དང་ངག་གི་ཐོག་དེ་རེད་མ་གཏོགས་པའི་གི་ཅིག་དེ་རིང་འཛིན་གྲྭ་ལ་མི་འགྲོ། སང་ཉིན་མི་འགྲོ། ད་ལོ་སྦྱོང་སང་གནངས་མི་སྦྱོང་། དེ་འདྲ་ཅིག་བྱས་ཡོད་པ་ཡིན་ན་ཀུན་སྤྱོད་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་བ། དེ་འདྲ་ཅིག་བྱས་པ་ཡིན་ན། དེ་ནི་གཅིག་གི་ཕྱི་དང་ནང་གི་རྐྱེན་བར་ཆད་དེ་ཚོ་གི་ཕར་ཚུར་གཡོ་འགུལ་བྱེད་ཆོག་ཆོག་བར་ཆད་བྱེད་ཆོག་ཆོག་ཆགས་བསྡད་དགོས་རེད། དེ་ཡིན་དུས་ཙ་ན། ད་ཚད་མའི་གི་གཞུང་ལུགས་ལྟ་བུ་ལ་སེམས་ཀྱི་དམིགས་པ་དེ་རྩེ་གཅིག་ཏུ་གནས་ཐུབ་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། དང་པོ་ཀོ་མིཊ་མེན་ཊི། དཔེར་ན་ལོ་རིམ་འདྲ་བོ་ཅིག་ཡིན་ན་ཚད་མ་ལོ་དགུ་སྦྱོང་བའི་དབང་དུ་བཏང་། ལོ་དགུ་ལ་སྦྱང་གི་ཡིན། ལོ་དགུ་ལ་སྦྱོང་བའི་གི་གནས་སྐབས་སུ་དཔེར་ན་བཤད་གྲྭ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་དེའི་སྐབས་སུ་སྒྲིག་དང་སྒྲིག་ལམ་དེ་ཚོ་གང་ག་དེ་སློབ་སྦྱོང་བྱེད་པའི་གི་ཆེད་ཁོ་ན་ལ་བཞག་བཞག་པ་ཡིན་དུས། དེ་སྒྲིག་ལམ་དེ་ཚོ་ཚུལ་བཞིན་དུ་སྲུང་གི་ཡིན་ཟེར་སོ་སོའི་དམ་བཅའ་ཡང་བྱས། བྱས་པ་ནང་བཞིན་གྱི་སོ་སོ་གི་ལུས་དང་ངག་གི་སྤྱོད་པ་དེ་ཚོ་ཚུལ་བཞིན་དུ་འཁོར། དེ་འདྲ་བྱས་པ་ཡིན་ན། དེ་ནི་རྐྱེན་ཕྱི་དང་ནང་གི་བར་ཆད་དེ་ཚོ་གི་གཡོ་འགུལ་དུ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཚུར་ཀུན་སྤྱོད་དེ། ཌི་སི་པི་ལིན་ཟེར་གི་རེད་བ། དེ་ཚོ་ཏག་ཏག་ཡོད་བསྡད་པ་ཡིན་ན། དེ་ནི་སློབ་ཚན་ཚད་མ་ལྟ་བུ་དེ་ལ་དམིགས་པ་སེམས་དམིགས་པ་རྩེ་གཅིག་ཏུ་གནས་པ་དེ། ད་ཚུར་ཀུན་སྤྱོད་ཟེར་ན་སྒྲིག་ལམ་དང་ཚུལ་བཞིན་སྲུང་བ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་གི་དོན་བྱེད། དེ་ནས་དེ་ཡོད་ཚར་དུས་དེ་ནི་སློབ་ཚན་དཔེར་ན་ཚད་མ་གི་གཞུང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ལ་དེ་ནི་སེམས་དམིགས་པ་རྩེ་གཅིག་ཏུ་གནས་ནས། དམིགས་པ་དཔེར་ན་ཉིན་མོ་ཟ་མ་ཟ་བའི་གི་གནས་སྐབས་ལ་དེ་དྲན་འདུག་ཡ། མཚན་མོ་གཉིད་ལམ་ནང་ལ་བཏང་བསྡད་ཡ་འདྲ་བོ་དེ་འདྲའི་ཆགས་རྒྱུ་ཡོད་བསྡད་པ་རེད་ད། དེ་དམིགས་པ་དེ་ཅིག་སློབ་ཚན་དེ་ལ་ཕར་འགྲོ་ནས་དམིགས་པ་རྩེ་གཅིག་གནས་ཡོང་དུས། དེ་ནི་ད་སློབ་ཚན་ཁོ་རང་གི་བརྗོད་བྱ་གི་དོན་དེ་ཚུལ་བཞིན་དུ་ཡག་པོ་ཧ་གོ་ཡག་གི། དེ་ཤེས་རབ་དེ་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་སྐྱེས་ནས་དེ་ཕུལ་བྱུང་གི་གྲུབ་འབྲས་དེ་ཐོན་ཐུབ་དགོས་རེད། ད་དེ་དཔེ་མཚོན་གྱི་རེད། དེས་མཚོན་པའི་གི་ད་འཇིག་རྟེན་གྱི་ལས་ཀ་ག་རེ་ཡིན་ན་རེད། ལས་ཀ་དེ་ལ་ཕུལ་བྱུང་གི་གྲུབ་འབྲས་ཅིག་ཐོན་ཅིང་དེ་དགོས་ཀྱི་ཡོད་པ་ཡིན་ན། ཁོ་ཚུལ་ཀུན་སྤྱོད། དེ་ནི་ག་རེ་ཚོ། ལས་ཀ་ག་རེ་ཡིན་ན་དེ་ལ་སེམས་པ་དེ་འགྲོ་ཞིང་སེམས་པ་དེ་ལ་གཏད་ཐུབ་ཡ། དེ་ནི་དེའི་གནས་ཚུལ་ཇི་བཞིན་དུ་ཤེས་ཐུབ་པའི་གི་ཤེས་རབ། དེ་གསུམ་པོ་དེ་མེད་པ་ཡིན་ན། དེ་ནི་གྲུབ་འབྲས་དེ། ཕུལ་བྱུང་གི་གྲུབ་འབྲས་ཟེར་གྱི་གང་ཡང་ཐོན་ཐུབ་ཀྱི་མ་རེད། དེ་འཇིག་རྟེན་གནས་སྐབས་ཀྱི་སྐོར། གནས་སྐབས་ལ་ཡང་ན་དེ་གསུམ་དེ་ཡོད་དགོས་དེ་ངེས་ཅན་གྱི་ཆགས་ཏེ། ད་དེ་འདྲ་ཡིན་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ད་བཤད་མ་དགོས་རེད། ད་གིན་གོང་དུ་ཞུས་པ་ཡིན་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིད་གནོད་བཞི་དང་བཅས་པ་སྤོང་བ་ཐོབ་པར་བྱེད་པའི་སོ་སོ་ཐར་པའི་གི་སྡོམ་པ། དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཟེར་དེ་འདྲ་ཡོད་རེད་ད། དེ་དག་ཐམས་ཅད་ཚུལ་བཞིན་དུ་སྲུང་བའི་གི་ཚུལ་ཁྲིམས་དང་། དེ་ནས་སེམས་དམིགས་པ་རྩེ་གཅིག་ཏུ་གཏད་པའི་གི་ད་ཏིང་ངེ་འཛིན། འཛིན་གྱི་བསླབ་པ་ཟེར། དཔེར་ན་བསམ་གཏན་དང་གཟུགས་མེད་ཟེར་ཐུན་མོང་བའི་གི་བསམ་གཟུགས་ཀྱི་སྐབས་ནས་བཤད་བསྡད་པའི་གི་ཏིང་ངེ་འཛིན་འདྲ་བ་དང་། ཡང་ན་ཐེག་པ་ཆེན་པོའི་ནང་ན་དཔའ་བར་འགྲོ་བའི་ཏིང་ངེ་འཛིན། རིན་ཆེན་ས་ཀྱི་ཏིང་ངེ་འཛིན་སོགས་མང་པོ་ཡོད་རེད་ད། དེ་འདྲ་གི་ཏིང་ངེ་འཛིན་དང་། དེ་ནས་ཤེས་རབ་འདྲ་བོ་ཅིག་ཡིན་པ་ཡིན་ན་བདེན་པ་བཞི་གི་གནས་ལུགས་ཇི་བཞིན་དུ་ཧ་གོ་ཡ། དང་དེ་ནས་ཀྱི་གནས་ལུགས་ཆོས་ཐམས་ཅད་ཀྱི་གནས་ལུགས་སྤྲོས་པ་དང་བྲལ་བ་རྟོགས་པར་བྱེད་པའི་ཤེས་རབ། ཤེས་རབ་ཀྱི་བསླབ་པ། ད་དེ་དག་ཐམས་ཅད་རིམ་པ་རིམ་བཞིན་དུ་རྒྱུད་ལ་ཡོད་པར་བྱེད། དེ་ནས་དེ་དག་ཐམས་ཅད་ཉམས་སུ་ལེན་ཞིང་སྦྱོང་ནས་བསླབ་སྦྱོང་ཡོང་དུས་ཙམ་ན་ནི་འཁོར་བའི་སྡུག་བསྔལ་རྩ་བ་དང་བཅས་པ་སྤངས་ནས་རྣམ་གྲོལ་གཏན་གྱི་བདེ་བ་གོ་འཕང་མཐར་ཐུག་འདྲ་ཡིན་ན་ཐོབ་འགྲོ་གི་ཡོད་རེད། གནས་སྐབས་འདྲ་ཡིན་པ་ཡིན་ན་ཡང་དེ་ནི་བསླབ་པ་གསུམ་པོ་དེ་ལ་སྦྱོང་ཡོང་དུས་ཙམ་ན། དེ་ནི་གནས་སྐབས་ལ་ཡང་ལུས་བདེ་སེམས་སྐྱིད། ཚེ་འདི་ལ་སྐྱིད། གཞན་ལ་སྐྱིད། ཕྱི་མ་ལ་སྐྱིད། རང་སྐྱིད་གཞན་སྐྱིད། གང་ག་ཐམས་ཅད་དེ་བསླབ་པ་གསུམ་པོ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ན་རྫོགས་པའི་སངས་རྒྱས་ཀྱིས་མར་གསུངས་བཞག་རྒྱུ་གི་ཆོས་ཐམས་ཅད་ཀྱི་སྙིང་པོ་གང་ག་དེ་ཚུར་བསྡུས་བཞག་པ་ཡིན་ན་ད་བསླབ་པ་གསུམ་གྱི་ནང་ལ་འདུས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ཐེག་པ་ཆེན་པོའི་ལུགས་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་སྐད་ཆ་བཤད་ཡོད་རེད། དེ་དག་གང་ག་དེ་ཚུར་བསྡུས་བཞག་པ་ཡིན་ན་བསླབ་པ་གསུམ་ནང་འདུས་ཀྱི་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཕར་ཕྱིན་དང་པོ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་གི་ནང་ལ་འདུས་ཀྱི་ཡོད་རེད། དེ་ནས་ཕར་ཕྱིན་ལྔ་པ་བསམ་གཏན་གྱི་བསླབ་པ་དེ་ནི་ད་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ནི་བསམ་གཏན་གྱི་བསླབ་པ་ནང་ལ་འདུས་ཀྱི་ཡོད་རེད། ཕར་ཕྱིན་དྲུག་པ་དེ་ནི་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཤེར་ཕྱིན་གྱི་བསླབ་པ་ནང་ལ་འདུས་ཀྱི་ཡོད་རེད། བརྩོན་འགྲུས་ནི་གང་ག་གི་གྲོགས་རེད། མ་ཚད་པ་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་སྡེ་སྣོད། ད་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་གང་ག་ཚུར་བསྡུས་ཡོད་པ་ཡིན་ན་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ནང་འདུས་གསུང་གི་རེད། སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་དེ་གི་བརྗོད་བྱ་འདྲ་བོ་ཡིན་པ་ན་འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་གཙོ་བོ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། མདོ་སྡེའི་སྡེ་སྣོད་ཀྱི་བརྗོད་བྱ་གཙོ་བོ་དེ་དེ་ནི་ཏིང་ངེ་འཛིན་གྱི་བསླབ་པ་རེད། མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་རེད། བྱས་ཙང་དེ་ཡིན་དུས་ཙམ་ན་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་སྙིང་པོ་གང་ག་དེ་དེ་རེད་འདུག་ཡིན་ན། རྣམ་གྲོལ་གཏན་གྱི་བདེ་བའི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཡང་བསླབ་པ་གསུམ་སློབ་དགོས་ཀྱི་རེད། གནས་སྐབས་འཇིག་རྟེན་གྱི་ད་ཅིག་ད་ལྟ་ངས་དཔེ་མཚོན་ཅིག་ཚད་མ་སྦྱོང་ཡ་ལྟ་བུ་ལ་དཔེ་མཚོན་ཅིག་ཞུས་པ་ཡིན། དེ་དང་དེ་ལ་སོགས་པའི་གི་ད་འཇིག་རྟེན་གྱི་ཁོ་རང་གཞན་ཕར་ཞོག་སྟེ་རྩེད་རིགས་ཀྱི་རྣམ་པ། རྩེད་མོ་སྒྱུ་རྩལ་གྱི་རྣམ་པ་དེ་འདྲ་ལ་ཡང་ཕུལ་བྱུང་གི་གྲུབ་འབྲས་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། ད་ཁྱོད་རང་ཀུན་སྤྱོད་ཡག་པོ་ཅིག་དང་། ད་ག་ནང་བཞིན་གྱི་སློབ་ཚན་སྦྱོང་རྒྱུ་བྱེད་རྒྱུ་ག་རེ་ཡིན་ན་དེ་ལ་སེམས་རྩེ་གཅིག་ཏུ་བར་ཆད་ཀྱིས་གཡོ་མི་ཐུབ་པའི་གི་དམིགས་པ་གཏད་ཐུབ་ཡ་ཅིག་དང་། དེ་གི་དོན་དག་དེ་ཚུལ་བཞིན་དུ་ཤེས་པའི་གི་ཤེས་རབ་དེ་ཚོ་མེད་པ་ནི་གྲུབ་འབྲས་ཐོན་ཡ་གཏན་ནས་མེད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ན། ག་རེ་ཟེར་དགོས་རེད། བསླབ་པ་གསུམ་པོ་དེ་གནད་འགག་ཆེན་པོ། གནས་སྐབས་དང་མཐར་ཐུག་གང་གི་ཐོག་ནས་བཤད་རྒྱབ་པ་ཡིན་ན། འོ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན།